འདུག་འོ་ཡ། ད་དང་པོ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་ཅིག་བརྗོད་ནས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། དེ་ནས་མགོན་པོ་འོད་དཔག་མེད་ལ་གསོལ་བ་ཅིག་བཏབ། དུས་གསུམ་རྒྱལ་བ་ཀུན་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་སྟེ། དག་པའི་ཞིང་དུ་ཁྲིད་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ཨོཾ་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེས་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་ང་ཚོ་བླ་མ་བརྒྱུད་པ་ཆ་ཚང་ལ་གསོལ་བ་བཏབ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ད་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་མཛད་པ་པོ་ཨ་ནི་དཔལ་སྤྲུལ་རིན་པོ་ཆེ་ལ་གསོལ་བ་བཏབ་དགོས་རེད། ཕྱི་ལྟར་རྒྱལ་བའི་སྲས་པོ་ཞི་བ་ལྷ། ནང་ལྟར་གྲུབ་པའི་དབང་ཕྱུག་ཤ་བ་རི། གསང་བ་འཕགས་མཆོག་སྡུག་བསྔལ་རང་གྲོལ་ཞབས། འཇིགས་མེད་ཆོས་ཀྱི་དབང་པོར་གསོལ་བ་འདེབས། འོ་ལགས་སོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། བྲམ་ཟེ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འབྱུང་པོ་གང་དག་ཕྱོགས་འདིར་ལྷགས་གྱུར་ཏམ། ས་འམ་འོན་ཏེ་བར་སྣང་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་མོ་ཆོས་ལ་སྤྱོད་པར་ཤོག་འོ་ཐུགས་རྗེ་ཆེ། ད་ཁྱེད་རྣམ་པ་དེ་རིང་ཡང་བསྐྱར་ཕེབས་པ། ད་དེ་རིང་འདི་བ་ཡིན་ན་ཚེས་པ་15་དཔེ་ཉི་མ་ཡག་པོ་རེད་བ། ང་ཚོ་ཅིག་དམ་པའི་ཆོས་བཤད་མཁན་ཅིག་ཡིན་ན་ཡང་སྐལ་བ་བཟང་པོ་རེད། ཚོགས་བསགས་སྒྲིབ་སྦྱང་རེད། དམ་པའི་ཆོས་ལ་ཉན་མཁན་ཅིག་ཡིན་ན་ཡང་ཧ་ལས་པའི་སྐལ་བ་བཟང་པོ་རེད་བ། སོ་སོའི་ཚོགས་བསགས་སྒྲིབ་སྦྱང་རེད། འོ་དེ་ནས་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་ཞུས་སོ། འོ་ཡ། རྫོགས་པ་ཆེན་པོ། རྫོགས་པ་ཆེན་པོ་ཟེར་བ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་མ་འདྲ་བ་ལ་སོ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 ་ཐུན་མོང་མ་ཡིན་པ་གི་ད་ཉམས་ལེན་དེ་འདྲ་ཡོད་རེད། རྙིང་མ་ལ་ཡིན་ན་ད་ཉམས་ལེན་སྤྱི་བཏང་ད་ཐེག་པ་རིམ་པ་དགུ་ཟེར་བ་ཅིག་བརྩི་གི་ཡོད་རེད། ཉན་ཐོས་རང་རྒྱལ་བྱང་སེམས་ཟེར་བ། ཨུ་པ་ཀུ་རི་ཡ་ཡོ་ག་ཟེར་བ། ཨ་ནུ་ག་ས་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་རྙིང་མ་ལ་ཐེག་པ་རིམ་པ་དགུ་ཟེར་བ་ཅིག་བརྩི་ཡ་ཡོད་རེད། ད་ག་ནང་བཞིན་བོན་པོ་ལ་ཡང་དེ་འདྲ་འདུག་བོན་པོ་ལ་ཡང་ཐེག་པ་རིམ་པ་དགུ་བརྩི་ཡ། གང་ལྟར་ཀྱང་ད་རྙིང་མ་ལ་མཚོན་ན་ཐེག་པ་རིམ་པ་དགུ་ད་ང་ཚོ་མདོ་གི་ཉམས་ལེན་ནས་སྔགས་ཀྱི་ཉམས་ལེན་ལ་ཡ་འགྲོ་ཡ་ཅིག་ད་དེ་གི་རིམ་པ་དགུ་པ་ཅིག་འདུག་བ། དེ་གི་རྩེ་མོ་རྩེ་མོ་དེ་ལ་ཨ་ཏི་ཡོ་ག་ཨ་ནུ་ཡོ་ག་ད་ཁྱད་པར་དུ་མ་ཧཱ་ཨ་ནུ་ཨ་ཏི་ཟེར་བ། ཨ་ཏི་ཡོ་ག་ཟེར་བ་ད་དེའི་སྒང་དེའི་ཉམས་ལེན་ནང་ལ་རྫོགས་པ་ཆེན་པོ་ཡོང་གི་ཡོད་བ་རེད། རྫོགས་པ་ཆེན་པོ་ཉམས་དེ་བྱས་ཙང་རྫོགས་པ་ཆེན་པོའི་ཁྲིད་ཡིག་ད་རྫོགས་པ་ཆེན་པོའི་ཉམས་ལེན་དེ་ལ་རིམ་པ་མང་པོ་ཡོད་བ་རེད། དེ་ཆ་ཚང་ཁོ་རིམ་པ་གཉིས་ཀྱི་ནང་ལ་བསྡུས་བཞག་ཡོད་བ་རེད། ཀ་དག་ཁྲེགས་ཆོད་ཟེར་བ། ཀ་དག་ཟེར་བ། ཁྲེགས་ཆོད་ཟེར་བ། ད་དེ་འདྲ་གཉིས་ཀྱི་ནང་ལ་འགྲོ་གི་ཡོད་བ་རེད། འོ་ཡ། ད་ང་ཚོ་ཁ་སང་སྔོན་མ་ཞུས་པ་ཡིན་པ་འདི་འཇིགས་མེད་གླིང་པ། རིག་འཛིན་འཇིགས་མེད་གླིང་པ་གི་ད་ང་ཚོ་རྫོགས་པ་ཆེན་པོ་གི་ཀ་དག་ཁྲེགས་ཆོད་ཉམས་ལེན་བྱ་ཡ་གི་ད་དཔེར་ན་ཕྱག་དཔེ་ཅིག་བརྩམས་ཡོད་བ་རེད། ཡེ་ཤེས་བླ་མ། ཡེ་ཤེས་བླ་མ་ཟེར་གི་ཡོད་བ་རེད། རྫོགས་པ་ཆེན་པོ་ཁྲིད་ཡིག་ཡེ་ཤེས་བླ་མ་ཟེར་གི་རེད། ད་དེ་ང་ཚོ་བོད་ཀྱི་ལུགས་སྲོལ་ཡིན་ན་སྔོན་འགྲོ་འབུམ་ལྔ། སྐྱབས་འགྲོ་འབུམ་ལྔ། སེམས་བསྐྱེད་འབུམ་ལྔ། མཎྜལ་འབུམ་ལྔ། ཡིག་བརྒྱ་འབུམ་ལྔ་རེད་བ་ཡ། བླ་མའི་རྣལ་འབྱོར་འབུམ་ལྔ། ད་དེའི་སྒང་ལ་སོ་སོ་ཅིག་ཕྱག་འཚལ་ཡ་ལ་དཀའ་ངལ་མེད་ཡ་ཡིན་ན་ཕྱག་འབུམ་གཅིག་ད་ཁྱོན་བསྡོམས་འབུམ་དྲུག་རེད། ད་གལ་སྲིད་ཕྱག་འཚལ་མ་ཐུབ་པ་ཡིན་ན་ད་དེ་མ་ཡིན་པའི་གཞན་པ་དེ་འབུམ་ལྔ་དེ་རྫོགས་ཚར་བ་ཡིན་ན། དེ་ནས་ད་རྫོགས་པ་ཆེན་པོ་གི་ཁྲིད་ཡིག་ཡེ་ཤེས་བླ་མ། ཡེ་ཤེས་བླ་མ་ཟེར་བ་དེ་གསུང་གི་རེད། འོ་ཡ། དེའི་ནང་དེ་ལ་ད་རིམ་པ་གཉིས་ཡོད་རེད། ཀ་དག་ཁྲེགས་ཆོད། འོ་ད་དེ་འདྲ་ཨ་ནི་ག་རེ་ཟ། དེ་ཉམས་ལེན་མ་འདྲ་བ་ཡོད་རེད། ཀ་དག་ཁྲེགས་ཆོད་ཟེར་བ། ཀ་དག་ཁྲེགས་ཆོད་ལྷུན་གྲུབ་ཐོད་རྒལ་ཟེར་བ། ཁྲེགས་ཆོད་ཀྱི་ཉམས་ལེན། ཐོད་རྒལ་གྱི་ཉམས་ལེན་ཟེར་བ་དེ་རེད་ད། ཁྲེགས་ཆོད་ཉམས་ལེན། ཐོད་རྒལ་ཉམས་ལེན། འོ་ད་གང་ལྟར་ཀྱང་རྫོགས་པ་ཆེན་པོ་ཟེར་བ་དེ་རྙིང་མ་གི་ཐུན་མོང་མ་ཡིན་པ་ཅིག་ད་ཉམས་ལེན་རེད། ས་སྐྱ་པ་དེ་ཚོ་རྫོགས་པ་ཆེན་པོ་ཉམས་ལེན་བྱ་གི་ཡོད་པ་མ་རེད། དགེ་ལུགས་པ་ཡིན་ན་དགེ་ལུགས་པ་ལ་དམིགས་བསལ་ཡང་ཉམས་ལེན་ཡོད་རེད། རྫོགས་པ་ཆེན་པོའི་ཉམས་ལེན་བྱ་མཁན་ད་རེ་ཟུང་ཡོད་སྲིད་ཀྱི་རེད་བ། ད་རྙིང་མའི་ཆོས་ཉམས་ལེན་བྱ་དགེ་ལུགས་པ་རེ་ཟུང་ཡོད་སྲིད་ཀྱི་རེད། ས་སྐྱ་པ་ཡིན་ན་ས་སྐྱ་པ་ལ་ལམ་འབྲས་ཟེར་བ་ལོགས་པ་ཅིག་ཡོད། ལམ་འབྲས་འབྲས་བུ་ཟེར་བ་ཅིག་འདུག་ལམ་འབྲས་ཟེར་བ། ཨོ་ཡ། སོ་སོ་སོ་སོ། སྤྱིར་བཏང་ང་ཚོ་མདོ་གི་ཉམས་ལེན་ཅིག་དབུ་མ་ཕར་ཕྱིན་ཚད་མ་ཅིག་མཛོད་ཟེར་བ་འདུག་བ། བཀའ་པོད་ལྔ་ཟེར་བ་དེ་ཚོ། ཡིག་ཆ་ད་ཁ་ཁ་རེད་མ་གཏོགས་ཉམས་ལེན་བྱ་གི་ཡོད་རེད། ཡིན་ན་ད་སྔགས་ཀྱི་ཉམས་ལེན་ནང་ལ་ཡར་འགྲོ་བ་ཡིན་ན་ད་སོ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 ་ཉམས་ལེན་ཁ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 ་ཡོད་རེད། ད་རྙིང་མ་ཡིན་ན་རྫོགས་པ་ཆེན་པོ་ཟེར་བ་དེ་རེད་ད། ཀློང་ཆེན་སྙིང་ཐིག་ད་རྫོགས་པ་ཆེན་པོ་ཟེར་བ་དེ་རྩེ་མོ་དེ་ལ་ཡོད་པ་ཅིག་ད་དེའི་ཉམས་ལེན་དེ་ལ་ད་རིམ་པ་མ་འདྲ་བ་ཡོང་བ་ཡིན་ན་ད་ཀློང་ཆེན་སྙིང་ཐིག་ཟེར་བ། དཔེར་ན་ང་ཚོ་རྫོགས་པ་ཆེན་པོ་ཟེར་བ་དེ་ཕ་གི་ང་ཚོ་ཅིག་Central Government འདྲ་བོ་ཡིན་ན། Central Government ཡིན་ན། ཀློང་ཆེན་སྙིང་ཐིག་ཟེར་ན་ང་ཚོ་ཅིག་ག་རེ་ཟེར་State། རྫོགས་པ་ཆེན་པོ་གི་ཉམས་ལེན་གི་State འདྲ་བོ། མངའ་སྡེ་འདྲ་བོ་རེད། སྔོན་འགྲོའི་ཁྲིད་ཡིག་ཟེར་ན་ད་ང་ཚོ་County འདྲ་བོ་རེད། County འདྲ་བོ། ཨོ་ཡ། ད་ཀུན་བཟང་བླ་མའི་ཞལ་ལུང་ཟེར་ན་འདི་ཁྲིད་ཡིག་འདི་མིང་རེད་བ། ང་ཚོ་ཡིན་ན་འདི་County ལོགས་པ་ལོགས་པ་འདི་བ་ཅིག་འདི་བ་ཅིག་King County རེད་བ་ཡ། Snohomish County ང་ཚོ་ཟེར་ཡ་རེད་བ། ན་County གི་ལོགས་པ་ལོགས་པ་འདུག་བ། ཨོ་དེ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་འདི་ད་County ཁོ་རང་གི་མིང་རེད། ད་དེ་འདྲ་ཟེར་དགོས་རེད། ད་ཁ་སང་ང་ཚོ་ག་རེ་ཚར་སོང་བ་ཟེར་ན་མཆོད་བརྗོད་ཟེར་བ་དམ་བཅའ་ཟེར་བ་ཤོག་ངོས་དང་པོ་དེ་ཚར་རེད། ངས་ད་ལྟ་འདི་བ་ཕྱག་དཔེ་ཅིག་ཡོད་བ་རེད། ཕྱག་དཔེ་གི་ཤོག་གུ་དེ་ངས་འདི་ལ་ཕུལ་བ་ཡིན་ན། Chat། ངས་ཁྱེད་རྣམ་པ། ཨོ། དེ་ལ་མི་འདུག་བ། ཁ་སང་ངས་དེ་ཤོག་གུ་ཅིག་ཁྱེད་རྣམ་པ་སྤྱན་འབུལ་ཞུས་པ་ཡིན་པ། ཤོག་གུ་དེ་སྤྱན་འབུལ་ཞུ་ས་དེ་ག་བ་ཡོད་བ་རེད། ཁ་སང་འདི་བ་ཅང་ཡང་མཐོང་སོང་། ག་བ་འགྲོ་དགོས་གི་འདུག་ཨོ། ཁ་སང་ད་Skype ནང་བསྐུར་སོང་ང་། ཨོ། འདི་ལ་ཡང་ཁོ་འགྲོ་ས་ཅིག་ཡོད་བ་རེད། འདི། Chat ནང། Chat ནང་ན་ཨེ་རེད། Meeting chat ནང་ལ་འགྲོ་ན་པར་བསྐུར་ས་ཅིག་མཐོང་གི། འོ་ད་འདི་ནས་ཅིག་མནན་བཞག་ན། འགྲོ་ཡོང་འདི་ན་ཅིག་འཆར་གི་མི་འདུག་ཅིག་པར་འདྲ་བོ་everyone། དེ་ཅིག་མི་འདུག་ག་བ་ཡིན་ན། དངོས་གནས་བཤད་ན་chat ནང་ལ་དགོས་གི་འདུག་ངས་དེ་ལ་ཤོག་ཅིག་དཔེར་ན་སྐུ་ཞབས་ད་ལྟ་སྐུ་ཞབས་བཀྲ་ཤིས་ལགས་ཡིན་ན་ཁོ་ཕལ་ཆེར་ཕྱག་དཔེ་དེ་ད་ལྟ་ཡོད་མ་རེད་བ། ངས་དེ་ཤོག་དེ་འདི་བ་ཅིག་ང་ཚོ་Zoom གི་གདོང་པ་ན་འདི་བ་ཅིག་བསྟན་དགོས། Meeting setting, background། ག་བ་ཡིན་ན། Minimize meeting, virtual background། དངོས་གནས་བཤད་ན་chat ནང་ལ་དགོས་གི་རེད་བ་ཡ། ང་འདི་ནས་chat ནང་ང་ཅང་ཡི་གེ་བསྐུར་ས་པར་བསྐུར་ས་དེ་ཤར་གི་མི་འདུག Invite། པར་ད་མང་བ་གི་འདི་screen share བྱས་ན་ཡང་ད་ཐུབ་གི། རེད་བས། Screen share བྱས་ན་ཡང་གལ་སྲིད་པར་དེ་ཁྱེད་རང་གི་འདི་ཡ། ཨོ། ཨོ། དཔེ་ཆ་ན་ང་གི་གདོང་པ་དེ་མ་ཤར་ར་བྱས་ནི། དེ་ཁྱེད་རང་ད་མགྱོགས་མོ་ལས་སྟོན་དགོས་དང་ན། གློག་ཀླད་ཀྱི་ནང་ན་ཤོག་གྲངས་དེ་ཡོད་ན། དེ་screen share བྱས་དང་དེ་ནས་ཡང་དེ་screen share དེ་stop འགྲོ་བྱས་ན་འགྲིག་གི། Screen དེ་བྱས་དེ་ནས་ད་དཔེ་བཞག་ན་ད་ང་ད་ནས་ཀུན་འགྲོ་ས་ཅིག་དགོས་གི་རེད་བ། ཅིག་ཡི་གེ་ཡོད་ས་ཅིག་ང་འགྲོ་དགོས་རེད་བ་དེ། ངའི་པར་ཡོད་ས་ཅིག་འགྲོ་ཐུབ་དགོས་རེད། པར་ཡོད་ས་དེ་ང་ད་ལྟ་དམིགས་བསལ་འདི་ནས་ཀྱང་འགྲོ་ཐུབ་གི་མི་འདུག་ཡ། ང་རང་གི་screen དེ་བཀག་ཡིན་ན་ཡང་། ག་རེ་screen share དེ་ག་བ་ནས་རྒྱག་དགོས་རེད། དེ་ར་ཐུང་screen share། Share screen། ཕལ་ཆེར་དེ་ཡིན་རྒྱུ་རེད། ཕལ་ཆེར་share screen ས་རེད། ད་ངས་ཅིག་ལྟ་དགོས། ད་ངས་chat ནང་། ད་ལྟ་ཁ་སང་དེ་Skype ནང་ལ་བསྐུར་གནང་རྒྱུ་གི་དཀར་ཆག་དེ་རེད་པས། ད་ལྟ་ཀུན་བཟང་བླ་མའི་ཞལ་ལུང་གི། ཨོ་དེ་རེད་དེ་རེད། ཨོ་དེ་རེད། དེ་ང་ལ་ཡོད། ད་ལྟ་ཁ་སང་Skype ནས་རེད། ཨོ་ད་ན་ད་འགྲིག་སོང་། ཏག་ཏག་ཁྱེད་དེ་ཡོད་ན་ང་དཀའ་ངལ་དེ་དཀའ་ལས་དེ་དགོས་གི་མི་འདུག་ཨོ་ཡ་ཡ། དེ་ཡོད་ན་དེ་གཟིགས་པ། དེ་གཟིགས་པ་ཡིན་ན་དེ་འདུག་བ། ཁ་སང་ང་ཚོ་ངས་དེ་ག་ཟིག་དེ་ནས་ཤོག་གུ་དེ་མ་ཅིག་ཀློག་ནས་ང་ཚོ་ཅིག་དྲན་གསོ་འགྲོ། ཁ་སང་ངོ་མ་ཚར་བཞག་རྒྱུ་དེ་ཤོག་ད་ང་ཚོ་ཤོག་ངོས་ཨང་གྲངས་ད་ལྟ་page number དེ་ལ་གཟིགས་པ་ཡིན་ན། མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ཟེར་བ་དེ་ཨ་ནི་ཤོག་ངོས་དང་པོ་རེད། ང་ཚོ་དེ་ཚར་རེད། དེ་ནས་ཐུན་མོང་ཆོས་སྔོན་འགྲོ་ཤོག་ངོས་གཉིས་པ་དེ། ད་དེ་ཐུན་མོང་ཆོས་སྔོན་འགྲོ་དེ་ཡི་གེ་ནག་པོ་ཆེན་པོ་འདུག་བ། ད་དེ་ནང་ལོགས་དེ་ལ། དང་པོ་དལ་འབྱོར་རྙེད་པར་དཀའ་བ་ཟེར་བ། དལ་འབྱོར་ཟེར་བ་ཁྱེད་རྣམ་པ་དགོངས་ཀྱི་ཡོད་བ། དལ་བ་བརྒྱད་འབྱོར་བ་10་ཟེར་བ། ཨོ་དེ་རེད་ད། ད་དལ་འབྱོར་རྙེད་དཀའ་དེའི་ནང་ལོགས་དེ་ལ་རིམ་པ་ཁ་ཤས་ཅིག་ཡོད་རེད། ད་ཤོག་ངོས་གསུམ་པ་དེ་ལ་ཁྲིད་ཉན་པའི་ཚུལ་ཟེར་བ། ད་ཆོས་ཁྲིད་ཟེར་ན་ཆོས་ཁྲིད། བླ་མ་གིས་ཆོས་གསུང་ཡ་དེ་ལ་ཁྲིད་ཟེར། ཉན་པ་གི་ཚུལ་ཟེར་བ་དེ་ལ་ནམ་རྒྱུན་ང་ཚོ་བླ་མ་གཅིག་གིས་ཆོས་ཉན་པ་དེ་ལ། ཆོས་ཉན་པའི་ཁ་ཐུག་དེ་ལ་ཉན་སྟངས་དེ་ལ་གསུམ་གསུང་གི་ཡོད་རེད། ཉན་སྟངས་དེ་ལ། སོ་སོ་ལ་ནད་པ་ལྟ་བུ་ཟེར། སོ་སོ་ཅིག་མི་ནད་པ་འདྲ་བོ་ཅིག་ནས་ཉན་དགོས་ཟེར་གི་ཡོད། ད་ནད་པ་ཅིག་ལ་ཅིག་སྨན་པ་ཅིག་ཐུག་པ་ཡིན་ན། ཁོ་གཟབ་གཟབ་ཅིག་ཉན་དགོས་རེད་བ། ནད་པ་དེ་ཁྱོད་རང་ལ་ནད་དེ་འདུག་ཟེར་ལབ་གི་འདུག་མི་འདུག་ཟེར་ལབ་གི་འདུག་རེད་བ་ཡ། ཁ་སང་དེ་རིང་འདྲ་བོ་ཡིན་ན་ང་ཚོ་གི་ཅིག་ད་ལྟ་ཁོ་རོ་ན་བྷའི་རུ་སི་ང་ཚོ་གི་ཅིག་བརྟག་དཔྱད་བཏང་ང་གི་རི་པོར་ཊི་འདྲ་བོ་ཕར་སྤྲད་ཡོད་པ་ཡིན་ན་ད་སྒུག་བསྡད་གི་རེད་བ། སྐྲག་ནས་རེད་བ། ད་ང་ཕོ་ཟི་ཊི་བྷི་ཡིན་ན་ང་ནེ་གི་ཊི་བྷི་ཡིན་ན་ཟེར་ཨ་ནི་དེ་ཉན་བསྡད་གི་རེད་བ། ཨེམ་ཆི་དེ་སྐད་ཆ་ཉན་གི་རེད་བ། དེ་ནང་བཞིན་ང་ཚོ་ཆོས་ཉན་པའི་སྐབས་དུས་དེ་ལ་ང་ཚོ་ནམ་རྒྱུན་བླ་མ་དེ་ཚོ་གསུང་སྟངས་ཅིག་ཡོད་བ། སོ་སོ་ལ་ནད་པ་ནང་བཞིན་སོ་སོ་དཔེ་ཅིག་ན་གི་ཡོད་བ་ཚ་གི་ཡོད་བ་འདྲ་བོ་བྱས་ནས་ཨ་ནི་དེ་འདྲ་གི་བསམ་བློ་བཏང་དགོས་གི་རེད། ག་རེ་ཟེར་ན། ང་ཚོ་ལ་སྤྱིར་བཏང་གི་ཅིག་དེ་རིང་འདྲ་བོ་ཡིན་ན་ན་གི་མེད་ན་ཚ་གི་མེད་ན་ཡང་། ཕི་ཟི་ཀ་ལི་ཨིན་ཇི་ནང་ལ་བྱས་ན་ཕི་ཟི་ཀ་ལི་ང་ཚོ་གཟུགས་པོ་འདི་ན་གི་ཚ་གི་མེད་ན་ཡང་སེམས་དེ་ན་གི་ཚ་གི་ཡོད་བ་རེད། ད་མེན་ཊ་ལི་ང་ཚོ་ལ་ཅིག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གཏི་མུག་འགྲན་སེམས་དེ་འདུག་བ། ད་དེ་ཚོ་ང་ཚོ་གི་ན་ཚ་ཡིན་ཟེར་གི་ཡོད། ནང་པའི་ཆོས་ཀྱི་ནང་ལ་ན་ཚ་དེ་སེམས་ཀྱི་ན་ཚ་དེ་ཡོད་བ་རེད། དེ་བྱས་ཙང་སེམས་ཀྱི་ན་ཚ་དེ་ཡོད་བསམ་ནས་ཨ་ནི་བསམ་བློ་དང་པོ་དེ་དེ་རེད། གཉིས་པ་དེ་ལ་ང་ཚོ་ཆོས་བཤད་མཁན་དེ་ལ་ཨེམ་ཆི་གི་འདུ་ཤེས་བཞག་ནས་ཨེམ་ཆི་སྨན་པ། ཨོ་ད་ཁོ་སྨན་པ་ཡང་ནང་བཞིན་ཡིན་བསམ་ནས་རེད་བ་ཡ། གསུམ་པ་དེ་ལ་ང་ཚོ་གི་ཆོས་འདུག་བ། ང་ཚོ་གི་སློབ་སྦྱོང་བྱ་ས་གི་ཆོས་དེ་སྨན་གྱི་འདུ་ཤེས་སྨན་གྱི་བསམ་བློ་དེ་འདི་སྨན་ཡིན། ང་འདི་ཨ་ནི་ཟ་བ་ཡིན་ན་ང་ལ་ཕན་གི་རེད། ང་གི་ཨ་ནི་སེམས་ཀྱི་ན་ཚ་ལ་ཕན་གི་རེད་ཟེར་བ་དེ་འདི་བསམ་བློ་མ་འདྲ་བ་གསུམ་བཏང་དགོས་གི་ཡོད་རེད། ཨོ་ཡ། དེ་འདྲ་ཡང་གསུང་སྟངས་ཅིག་ཡོད། སོ་སོ་ལ་ནད་པ་ནང་བཞིན། བླ་མ་ལ་སྨན་པ་ནང་བཞིན། དམ་པའི་ཆོས་ལ་སྨན་ནང་བཞིན་གྱི་འདུ་ཤེས་དེ་བྱ་ཟེར་བ་དེ་འདྲ་ཅིག་ཡོད་རེད། ཨོ་ཡ། དེ་དཔེ་གལ་ཆེན་པོ་རེད། དེ་ནི་དེ་མ་ཡིན་པའི་ཡང་ཅིག་སྣོད་ཀྱི་སྐྱོན་གསུམ་ཟེར་བ་དེ་འདྲ་ཅིག་ཡོད་རེད། ཅིག་ག་རེ་ཟེར་ཁ་སྦུབ་པ་ལྟ་བུ་དེ་ལྟར་ཁ་ཤས་ཅིག་ཡོད། རྦད་དེ་མ་ཉན་མཁན་ཅིག་ཡིན་ན་ང་ཚོ་གི་ངས་ཁྱེད་ལ་ཇ་ཅིག་བླུགས་པ་ཡིན་ན་ཁྱེད་ཀྱི་ཕོར་བ་དེ་ཁ་མར་སྒོར་ར་ཡིན་ན། ཇ་དེ་ཕོར་བ་ནང་ལ་འགྲོ་གི་མ་རེད་བ། དེ་ལ་ང་ཚོ་ཁ་སྦུབ་པ་ལྟ་བུའི་སྐྱོན་ཟེར་བ་ཅིག་ཡོད། དེ་ནི་མི་གཙང་བས་སྦགས་པ་ཟེར་བ་ཅིག་ཡོད་རེད། ང་ཚོ་གི་ཅིག་ངས་ཕར་ཆོས་ཅིག་བཤད། ཁྱེད་རྣམ་པ་གི་ང་ལ་ཅིག་གསན་ན་ཡང་། ང་ཚོ་གི་ཀུན་སློང་དེ་ཡག་པོ་ཅིག་མེད་ན། ད་ང་ཅིག་འགྲོ་ནས་ཅིག་ཉན་ནས་ཁོ་ག་རེ་ལབ་གི་འདུག་ཅིག་ཉན་དགོས་གི་འདུག་ཁོའི་སྐད་ཆ་ནང་ལ་མ་འགྲིག་གི་ག་རེ་འདུག་ངས་དེ་ཕར་ཟུར་ནས་ཁོ་ལ་སྐྱོན་བརྗོད་གི་དང་སྐྱོན་བརྗོད་གི་ཡིན་ཟེར་བ་འདྲ་བོ་ཀུན་སློང་ངན་པ་ཅིག་དང་། ང་རང་ཆོས་བཤད་མཁན་གི་ངོས་ནས་ཡང་ཕར་ཆོས་བཤད་པའི་སྐབས་སུ་དེ་ལ་ད་ངས་ཅིག་ང་རང་གི་ཅིག་མཁས་པ་ཡིན་པ་ཅིག་ཡོད་རེད་བ། ད་མཁས་པ་ཡིན་པའི་ཅིག་བཟོ་འདྲ་བོ་ཅིག་ང་རང་ཤེས་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་ཁོ་ཚོ་ཅིག་ལབ་ཨེ་ཐུབ་བ་ཟེར་ཀུན་སློང་ངན་པ་ཡོད་ན། ང་རང་ཀུན་སློང་དེ་ངན་པ་རེད། ང་ཚོ་མི་གཙང་བས་སྦགས་པ་ཟེར་བ་ཅིག་ཁ་ལག་ཅིག་གི་ནང་ལ་དུག་བླུགས་པ་འདྲ་བོ། ཁ་ལག་ཅིག་གི་ནང་ལ་ས་བླུགས་པ་འདྲ་བོ། འོ་དེ་ཆགས་འགྲོ་གི་རེད་ཟེར་གི་ཡོད་རེད། ཞབས་རྡོལ་བ་ལྟ་བུའི་སྐྱོན་ཟེར་བ་ཅིག་ཡོད། ད་ངས་དཔེ་བཞག་ན་ཁྱེད་རྣམ་པ་ད་ལྟ་ཅིག་ཆུ་ཅིག་ཇ་འདྲ་བོ་ཅིག་བླུགས་པ་ཡིན་ན། ཁྱེད་རྣམ་པ་གི་ཕོར་བ་དེ་ཨ་ནི་ཞབས་དེ་ལ་ཨོ་ཁུང་ཅིག་ཡོད་པ་ཡིན་ན། ད་ཇ་ག་ཚོད་བླུགས་ན་ཁོ་ཡོང་བ་ཅིག་ཡོད་མ་རེད་བ། རྡོལ་ཚར། དེ་ག་རེ་ཟེར་གི་ཡོད་ཟེར་ན། ངས་འདི་ནས་ཕར་ག་ཚོད་ཅིག་བཤད་ཡིན་ན་ཁྱེད་རྣམ་པ་གི་ད་ག་ཟིག་མ་ཉན་ནས་རེད་བ། བློ་སེམས་ལ་མ་འཇུས། ད་ག་ཟིག་ཉན་གི་ཡོད་མ་གཏོགས་སེམས་དེ་ཕར་གཡེང་ནས་བསྡད་ཡིན་ན། ད་ལྟ་གི་ཞབས་རྡོལ་བ་ཟེར་བ་དེ་ཆགས་ཀྱི་ཡོད་རེད། འོ་དེ་བྱས་ཙང་ད་ལྟ་ཁྲིད་ཉན་པའི་ཚུལ་ཟེར་བའི་སྐབས་དུས་དེ་ལའང་བླ་མ་དེ་ཚོ་ག་དུས་ཡིན་ན་དེ་གསུང་གི་རེད། གཟབ་གཟབ་ཀྱིས་ཉན་དགོས་པ་དེ། གཟབ་གཟབ་ཀྱིས། འོ་དེ་ཟེར་གི་ཡོད། ཁྲིད་ཉན་པའི་ཚུལ་བསྟན་པ། དེ་ནས་ཤོག་ངོས་18་དེ་ལ་བཤད་བྱའི་ཆོས་ཀྱི་རིམ་པ་བསྟན་པ་ཟེར་བ་ད་དེ་རེད། ད་ང་ཚོ་བཤད་ཡག་གི་ཆོས་དེ་ལ་ད་རིམ་པ་ཅིག་ད་ཡོད་པ་རེད། དང་པོ་གཉིས་པ་གསུམ་པ། དང་པོ་དེའི་ནང་ལོགས་ལ་ཡང་དང་པོ་གཉིས་པ་གསུམ་པ་འདྲ་བོ་ད་དེ་འདྲ་ཅིག་ཤིང་སྡོང་ཅིག་ལ་རྩ་བ་ཅིག་དེ་ནས་ཡལ་ག་ཡལ་ག་དེ་ལ་ཡང་ཉིང་ལག་དེ་ལ་ཕར་ཡོང་གི་འདུག་བ། ལོ་མ་དང་མེ་ཏོག་རིམ་པ་ད་དེ་བྱས་ནས་འགྲོ་གི་ཡོད་རེད། ཤོག་ངོས་19་པ་ངོ་བོ་དལ་བ་བསམ་པ། 21་པ་ཁྱད་པར་གྱི་ཆོས་འབྱོར་བ་བསམ་པ། 37་པ་དཔེ། རྙེད་དཀའ་བའི་དཔེ་ལ་བསམ་པ། 39་པ་གྲངས་ཀྱི་ཁྱད་པར་བསམ་པ། ད་འདི་ཚོ་གཅིག་གཉིས་གསུམ་བཞི་ཟེར་ནས་ང་ཚོ་བོད་ཡིག་བོད་པའི་ཡི་གེ་ཡང་བྲིས་འདུག་བ། ཆ་ཚང་ང་ཚོ་གཟུགས་པོ་འདི་སྒང་ལ་བསམ་བློ་བཏང་དགོས་ཡོད། ད་ཆོས་སྒྲུབ་མཁན་གཅིག་ཡིན་ན་རེད། ཆོས་དེ་ལ་མཐུན་རྐྱེན་སྦྱོར་མཁན་གཅིག་ཡིན་ན་ག་རེ་ཡིན་ན། ད་ང་ཚོ་མི་དང་མིའི་བར་གྱི་འབྲེལ་བ་རེད་ད། མི་དང་མིའི་བར་གྱི་འབྲེལ་བ་རེད། དེ་བྱས་ཙང་ང་ཚོ་མི་སོ་སོ་ལ་ཡོད་པའི་གཟུགས་པོ་འདི་ད་ཞོགས་པ་ནས་ཡར་གཉིད་སད་ནས་དགོང་དག་གཉིད་མ་ཁུག་བར་དུ། ག་རེ་བྱས་ནས་ང་ཚོ་དཔེ་དཀའ་ལས་རྒྱག་གི་ཡོད་རེད། སློབ་སྦྱོང་བྱ་མཁན་ཅིག་ཡིན་ན་རེད། ལས་ཀ་བྱ་མཁན་ཅིག་ཡིན་ན་རེད། ག་རེ་བྱས་ནས་འདི་འདྲ་དཀའ་ལས་རྒྱག་གི་ཡོད་རེད། གཟུགས་པོ་འདི་ཆེད་དུ་རེད་ད། མང་ཆེ་ཤོས་གཟུགས་པོ་འདི་གསོ་ཡ། གཟུགས་པོ་འདི་མ་འཁྱག་ག་གཟུགས་པོ་འདི་མ་ཚ་བ། གཟུགས་པོ་འདི་མ་ན་བ་རེད་བ་ཡ། དེའི་ཆེད་དུ་ཡིན་ཙང་གཟུགས་པོ་འདི་སྒང་ལ་བསམ་བློ་བཏང་ང་མང་པོ་ཅིག་ཆགས་ཀྱི་ཡོད་བ་རེད། ད་ང་ཚོ་གི་མིའི་འཚོ་བ་ག་རེ་ལབ་པ་ཡིན་ན། མཐར་ཐུག་ས་དེ་གཟུགས་པོ་དེ་རེད་བ། དེ་མ་ཤི་བར་དུ་གཟུགས་པོ་འདི་ལ་ཁ་ལག་སྤྲད་ཡ། གཟུགས་པོ་འདི་ལ་བཏུང་བ་སྤྲད་ཡ། ཆུ་སྤྲད་ཡ་རེད་བ་ཡ། གཟུགས་པོ་འདི་ལ་དུག་ལོག་སྤྲད་ཡ། གཟུགས་པོ་འདི་བསྡད་ས་ཡག་པོ་ཅིག་ཡག་དགོས་དེ་རེད་བ། དེ་གཟུགས་པོ་འདི་ན་ཡིན་ན་སྨན་ཅིག་རག་ག་དམིགས་ཡུལ་དེ་རེད། ད་དེ་འདྲ་བའི་གཟུགས་པོ་འདི་ག་རེ་བྱས་ནས་འདི་རྩ་ཆེན་པོ་རེད། རེད་བ་ཡ། གཟུགས་པོ་མང་པོ་ཅིག་འདུག་བ། མིའི་གཟུགས་པོ་འདུག་བོད་པ་གི་གཟུགས་པོ་འདུག་དབྱིན་ཇིའི་གཟུགས་པོ་འདུག་ཁ་ཆེ་གི་གཟུགས་པོ་འདུག་ཡེ་ཤུ་ལ་མིའི་གཟུགས་པོ་འདུག་ཡིན་ན་ང་ཚོ་བོད་པ་གི་མི་གཟུགས་པོ་འདི། ང་ཚོ་ནང་པ་གི་གཟུགས་པོ་འདི་ག་རེ་བྱས་ནས་རྩ་ཆེན་པོ་རེད་ཟེར་བ་ད་དེ་ངོ་སྤྲོད་བྱ་གི་ཡོད་བ་རེད། འོ་ཡ། དེ་ནས་ད་ལྟ་ཤོག་ངོས་43པ། གཉིས་པ། ཚེ་མི་རྟག་པའི་ཁྲིད་བསྟན་པ། ཚེ་ཟེར་བ་དེ་མི་ཚེ། ང་ཚོ་མི་ཚེ་གང་པོ་ཟེར་བ་དེ། འོ་དེ་རེད། སོ་སོ་གི་ཚེ། དབྱིན་ཇིའི་ནང་ལའིཕ་རེད་བ་ད། ཚེ་མི་རྟག་པ། ད་ང་ཚོ་གི་མི་ཚེ་འདི་ཡང་མི་རྟག་པ་ཡིན་པ་ཟེར་བ་ད་ཁ་སང་ངོ་མ་དེ་སོང་བ་རེད། ད་དེའི་ནང་ལོགས་དེ་ལ་རིམ་པ་མ་འདྲ་བ་བདུན་འདུག་གཟིགས་ཀྱི་འདུག་བ། ཤོག་ངོས། དཔེར་ན་བོད་པ་ཡིན་ན་ཡི་གེ་ཨང་གི་དང་པོ་གཉིས་པ་གསུམ་པ་འདི་ནས་ཕར་ལག་པ་གཡོན་པ་ལ་བརྒྱབ་འདུག་བ། ད་ང་ཚོ་གི་ལག་པ་གཡོན་གི་གཡས་གི་ཕྱོགས་དེ་ལ་ད་དབྱིན་ཇིའི་ཨང་གྲངས་འདུག་བ། 43། 45། 48། 50ཐམ་པ། 52། 63། 65བར་དུ། ད་ཁ་སང་ངོ་མ་ང་ཚོ་དང་པོ་དེ་འགྲོ་བ་རེད། ད་ལྟ་གི་རིམ་པ་དང་པོ་དེ་ཕྱིའི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་བསྒོམ་པ་ཟེར་བ་ད་དེ་རེད། འོ་ཡ། ཁྱེད་རྣམ་པ་དགོངས་ཀྱི་ཡོད་བ། ཕྱིའི་སྣོད་ཀྱི་འཇིག་རྟེན་ཟེར་ན་ག་རེ་ཟེར་གི་ཡོད་བ་རེད། ང་ཚོ་གི་དཔེར་ན་ད་ལྟ་ངས་དཔེ་གཅིག་བཞག་ཡིན་པ། ཕོར་བ་གཅིག་གི་ནང་ལ་ཆུ་བླུགས་ན་རེད། རྩམ་པ་བླུགས་ན་རེད། དེ་རྩམ་པ་བླུགས་ས་ཆུ་བླུགས་ས་གི་ད་ལྟ་ཕོར་བ་གཅིག་འདུག་བ། དེ་ལ་སྣོད་ཟེར་གི་ཡོད། ཕྱི་སྣོད་རེད་བ་ཡ། སྣོད་ཅ་ལག་ང་ཚོ་ནི་སྣོད་ལབ་གི་རེད། མཚམས་མཚམས་ཅ་ལག་ད་ང་ཚོ་འགྲོ་བ་མི་ཡིན་ན་རེད། དུད་འགྲོ་སེམས་ཅན་བསྡད་ས་གི་ད་ལྟ་སྣོད་འདྲ་བོ་ཕོར་བ་འདྲ་བོ་དེ་ག་རེ་རེད། འཛམ་བུ་གླིང་འདི་རེད་བ། དེ་ས་ཆ་འདི་ས་འདི་རེད་བ། སའི་གོ་ལ་ཟེར་བ་འདི་རེད་ད། འོ་ཡ། ད་སའི་གོ་ལ་འདི་མི་རྟག་པ། འཇིག་རྟེན་ལབ་གི་འདུག་བ། ང་ཚོ་གི་འཇིག་རྟེན་ཟེར་ན་དཔེ་ཚིག་ཧ་ལས་པའི་ཚིག་གཏིང་ཟབ་པོ་ཡོད་བ་རེད། འཇིག་རྟེན་ཟེར་གི་འདུག་བ། དཔེར་ན་དབྱིན་ཇིའི་ནང་ལ་ཡིན་ན་ཝོ་རོ་ཌི་ཟེར་བ་ད་དེ་མ་གཏོགས་ཝོ་རོ་ཌི་ཟེར་བ་དེའི་ཚིག་ཁོ་རང་ནང་ལ་ཅིག་འཇིག་ཟེར་བ་རྟེན་ཟེར་བ་དེ་འདྲ་ཅིག་ང་ཚོ་གོ་ཡ་ཅང་མི་འདུག་བ་ད། ཁོ་རང་ཚོ་གཅིག་བྱས་ན་མཁས་པ་དེ་འདྲ་གཏིང་ཟབ་པོ་འགྲེལ་བཤད་ཡོད་རྒྱུ་རེད་བ་དེ། ཝོ་རོ་ཌི་ཟེར་བ་ད་རྒྱ་མིའི་སྐད་ཀྱི་ནང་ལ་ནི་世界ཟེར་གི་ཡོད། ད་མི་ཤེས་དེ་世界ཟེར་བ་དེའི་ཚིག་དེའི་ནང་ལ་འཇིག་རྟེན་ཟེར་བ་གི་དེ་ནང་དོན་དེ་ཡོད་མེད་མི་ཤེས། དེ་ངས་དེ་མི་ཤེས། ད་ང་ཚོ་འདི་ཨ་མདོ་བུ་མོ་ཅིག་འདུག་མོ་རང་གིས་ཤེས་གི་རེད། ད་ང་ཚོ་བོད་པས་ཡིན་ན་འཇིག་རྟེན་ཟེར་གི་རེད། ད་འཇིག་ཟེར་བ་དེ་ག་རེ་ཟེར་གི་ན་མི་རྟག་པ་འཇིག་འགྲོ་བ་རེད་བ་ཡ། འཇིག་འགྲོ་བ་ཞིག་འགྲོ་བ་དེ་ལ་འཇིག་ཟེར་གི་ཡོད་རེད། འོ་ཡ། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་ཚད་དེ་མེད་པ་ནས་ཡོད་པ་ཡོང་བ་ཅིག་དང་། ཡོད་པ་ནས་ཡར་རྒྱས་འགྲོ་བ་ཅིག་དང་། ཡར་རྒྱས་ནས་ཡང་མར་ནས་ཡོང་བ་ཅིག་དང་། མཐའ་མ་དེ་ལ་རྩ་མེད་དུ་འགྲོ་བ་ཅིག་ཡོད་རེད་བ། དེ་ལ་འཇིག་ཟེར་གི་ཡོད་རེད་ད། འོ་ཡ། ཆ་ཚང་འཇིག་འགྲོ་བ་རེད་ད། རྟེན་ཟེར་བ་དེ་ཆ་ཚང་འཇིག་འགྲོ་བ་གི་དངོས་པོ་དང་འགྲོ་བ་མིའི་ཆ་ཚང་རྟེན་ས་དེ། འོ་ཡ། ང་ཚོ་རྟེན་ས་དེ་རེད་ད། ང་ཚོ་བསྡད་ས་དེ་རེད། འོ་ཡ། དེ་བྱས་ཙང་འཇིག་རྟེན་ཟེར་གི་ཡོད། ཧ་ལས་པའི་ཚིག་དཔེ་གོ་བ་ཆེན་པོ་རེད། དཔེ་བཞག་ན་ང་ཚོ་གི་བོད་པའི་ཚིག་གི་ནང་ལ་འགྲོ་བ་ཟེར་བ་ཅིག་འགྲོ་བ་རིགས་དྲུག་ཟེར་བ་ཅིག་ཡོད་བ། འགྲོ་བ་རིགས་དྲུག་ལབ་གི་འདུག་བ། འགྲོ་བ་ཟེར་ན་ག་རེ་ཟེར་གི་ཡོད་བ་རེད། སྐྱེ་བ་སྔོན་མ་ནས་སྐྱེ་བ་འདི་ལ་ཡོང་བ་རེད། སླེབས་པ་རེད། དེ་ལ་ཡང་འགྲོ་བ་རེད་བ། ཡ། འགྲོ་བ་རེད་བ། ད་ད་རེས་ཀྱི་མི་ཚེ་འདི་ཡང་ང་ཚོ་ཨ་མ་གི་ཁོག་པ་ནས་སྐྱེ་བ་ནས་བཟུང་སྟེ་མ་ཤི་བར་དུ་འགྲོ་གི་ཡོད་རེད། ད་ཤི་བ་གི་ཕྱོགས་དུ་འགྲོ་གི་ཡོད་རེད། སྐར་མ་གཅིག་ལ་བསྡད་གི་ཡོད་མ་རེད། ད་འགྲོ་གི་ཡོད་རེད། ད་ང་ཚོ་བསམ་བློ་ནང་ལ་ཅིག་དེ་རིང་ང་ལས་ཀ་ལ་མ་སོང་། དེ་རིང་ངས་སློབ་སྦྱོང་འདྲ་མ་བྱས་པ་ཡིན་ན་ད་ངའི་མི་ཚེ་འདི་ཅིག་འགྲོ་གི་མེད་ཡ་འདྲ་བོ་ཅིག་འདུག་བ། ཅིག་ཆ་ཚང་ཅིག་གཅིག་པ་ཡིན་པ་འདྲ་བོ་དེ་མ་རེད་བ། སྐར་མ་རེ་རེ་སྐར་ཆ་རེ་རེ་ལ་དཔེ་ང་ཚོ་གཟུགས་པོ་ཡིན་ན་འདི་རྒས་འགྲོ་བ་དང་རེད་བ། འགྱུར་བ་ཐེབས་འགྲོ་བ། ཆ་ཚང་འགྱུར་བ་ཐེབས་འགྲོ་གི་ཡོད། དཔེར་ན་ང་ཚོ་གི་ཁང་པ་ཡིན་ན་རེད། ཅིག་ང་ཚོ་གི་ཅིག་ཅ་ལག་ཡིན་ན་རེད། ཆ་ཚང་ཕ་མིག་གི་ཧོབ་སྟེ་བལྟས་ན་ད་ཅིག་འགྱུར་བ་འགྲོ་གི་མེད་ཡ་འདྲ་བོ་ཅིག་འདུག་བ་ཡ། སྐར་མ་རེ་རེ་སྐར་ཆ་རེ་རེ་ལ་ཁོ་རང་ཁོ་རང་དཔེར་ན་གཏིང་ཟབ་པོ་སྒོ་ནས་འགྱུར་བ་འགྲོ་བསྡད་ཡོད་རེད། འགྱུར་བ་འགྲོ་དེ་བྱས་ཙང་འགྲོ་བ་འགྲོ་བ་ཟེར་བ་དེ་དེ་རེད། འགྲོ་བ་རིགས་དྲུག་ཟེར་བ་དེ་ང་ཚོ་སྐྱེ་བ་ནས་ཤི་བ་ལ་འགྲོ་གི་ཡོད་རེད། སྐྱེ་བ་འདི་ནས་སྐྱེ་བ་རྗེས་མ་ལ་འགྲོ་གི་ཡོད་རེད། སྐར་མ་གཅིག་མ་བསྡད་ནས་འགྲོ་གི། དེ་བྱས་ཙང་འགྲོ་བ་ཟེར་བ་ང་ཚོ་བོད་པའི་ཚིག་གི་ནང་ལ་ཧ་ལས་པའི་དཔེར་ན་ཚིག་རེ་རེ་རེ་གཏིང་ཟབ་པོ་འདུག་ད། དཔེ་གཏིང་ཟབ་པོ་འགྲོ་བ་ཟེར་བ་དེ། འོ་ཡ། དེ་བྱས་ཙང་འཇིག་རྟེན་ལ་བསམ་སྟེ། ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་བསྒོམ་པ་ད་ཁ་སང་ཞུས་ཚར་རེད། ད་དེ་རིང་ག་རེ་རེད་ཟེར་ན། འོ་ཡ། ད་གཉིས་པ་དེ་རེད། ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ་བསྒོམ་པ་ཟེར་བ་དེ་རེད། ད་ནང་རེད་བ་ཡ། ད་ང་ཚོ་ཅིག་འཛམ་བུ་གླིང་འདི་ཕོར་བ་འདྲ་བོ་ཅིག་ཡིན་ན། ད་ང་ཚོ་དེའི་ནང་ལོགས་ལ་ཡོད་པ་གི་ད་བཅུད་འདྲ་བོ་རེད་བ། ཆུ་འདྲ་བོ་ཅིག་ཕོར་བ་ཞིག་གི་ནང་ལ་ཅིག་རྩམ་པ་བླུགས་པ་ཇ་བླུགས་པ་འདྲ་བོ། ང་ཚོ་ད་ཇ་འདྲ་བོ་རྩམ་པ་འདྲ་བོ་ནང་ལོགས་གི་དེ་རེད་བ། དེ་བྱས་ཙང་ནང་བཅུད་ཀྱི་སེམས་ཅན་ཟེར་བ། ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ། ད་མི་རྟག་པ་བསྒོམ་པ། ད་ང་ཚོ་སྔོན་མ་གི་ད་ལྟ་བོད་པའི་ལོ་རྒྱུས། ད་བོད་པའི་ལོ་རྒྱུས་བྲིས་མཁན་མང་པོ་བྱུང་བ་རེད་བ། ད་བོད་པའི་ལོ་རྒྱུས་བྲིས་མཁན་མང་པོ་ཅིག་གི་ལོ་རྒྱུས་དེ་ཁུངས་གཏུགས་ས་དེ་དཔེར་ན་ཞའི་ཁ་ཐུག་དེ་ལ་ཅིག་འགྲོ་བ་མི་ཟེར་བ་དེ་ག་འདྲ་ཅིག་བྱུང་བ་དེ་བཤད་སྟངས་དེ་མང་པོ་ཅིག་རྒྱ་གར་གི་སྔོན་མ་ཧིན་དུའི་ད་ལྟ་ཡང་ཅིག་གནའ་རབས་ཀྱི་བཤད་སྟངས་མང་པོ་དེ་འདྲ་ཡང་འདྲ་བོ་འདྲ་བོ་ཡོད་རེད། འདྲ་བོ་འདྲ་བོ་འདྲ་ཅིག་ཡོད་རེད། ད་བོད་པའི་སྤྱིར་བཏང་གི་འགྲོ་བ་མི་དང་པོ་དེ་ག་བ་ནས་བྱུང་བ་རེད་ཟེར་གི་ཡོད་ཟེར་ན། ལྷ་ནས་བྱུང་། དཔེར་ན་འཇིག་རྟེན་གཞན་པ་འཛམ་བུ་གླིང་གཞན་པ་ནས་བྱུང་ཟེར་གི་ཡོད་རེད། ཐོག་དང་པོ་དེ་ལ། འཇིག་རྟེན་གཞན་པ་གི་མི་དེ་འདྲ་ད་ང་ཚོ་ན་ཁམས་གསུམ་ཟེར་བ་ཅིག་འདུག་བ། ཁམས་གསུམ་དེའི་ནང་ལ་ང་ཚོ་ཡིན་ན་མདོ་ཁམས་རེད་བ། མདོ་ཁམས་ཟེར་བ་དེའི་ནང་ལ་ད་ང་ཚོ་ཅིག་ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཤར་ལུས་འཕགས་གླིང་ཟེར་བ་གླིང་བཞི་ཟེར་བ་དེ་འདྲ་འདུག་བ། འགྲོ་བ་མིའི་སེམས་ཅན་ཡོད་ས་ད་ང་ཚོ་དེ་འདྲ་གི་ཡིད་ཆེས་ཅིག་ཡོད་རེད། དེ་ནས་ཅིག་ག་རེ་ཟ། དམྱལ་བ་ཡི་དྭགས་དུད་འགྲོ། ད་ང་ཚོ་འགྲོ་བ་རིགས་དྲུག་ཟེར་བ་དེ་ད་ལྟ་གི་ང་ཚོ་མདོ་ཁམས་ཟེར་བ་འདིའི་ནང་ལོགས་ལ་ཡང་གཙོ་ཡ་ཅིག་ཡོད་རེད། འགྲོ་བ་རིགས་དྲུག་ཟེར་བ་རེད་བ་ཡ། ད་དཔེར་ན་དེའི་མདོ་ཁམས་ཟེར་བ་དེའི་ནང་ལའང་ད་ལྟ་འགྲོ་བ་མི་ཡོད་རེད། ངན་སོང་གསུམ་ཡོད་རེད། ལྷ་ཡོད་རེད། མདོ་ཁམས་ཟེར་བ་ང་ཚོ་གི་དེའི་ཁམས་གསུམ་ནང་གི་འདོད་པའི་ཁམས་ཟེར་བ་དེའི་ནང་ལ་ལྷ་དེ་འདྲ་ཡང་རིམ་པ་མ་འདྲ་བ། དཔེར་ན་ལྷ་གི་སྡེ་ཚན་འདྲ་མ་སོང་ན་དྲུག་ཡོད་རེད། མདོ་ལ་རིགས་དྲུག་ཟེར་བ་རེད། འོ་ཡ། ད་ང་ཚོས་ག་རེ་ཟེར་གི་ཡོད་ཟེར་ན། དཔེར་ན་ད་ལོ་འབུམ་མང་པོ་ཅིག་གི་སྔོན་ལ་ང་ཚོ་འགྲོ་བ་མི་འདི་མེད་པའི་སྔོན་ལ། མདོ་ཁམས་ཀྱི་ལྷ། ལྷ་མང་པོ་ཅིག་གི་རྫུ་འཕྲུལ་གྱི་ཁོ་རང་ཚོ་རྫུ་འཕྲུལ་ཡོད་རེད། གཟུགས་པོ་ལ་འོད་ཡོད་རེད། ཨོ་ཁོ་རང་ཚོ་དཔེར་ན་མདོ་ཁམས་ནས་ང་ཚོ་གི་འཛམ་བུ་གླིང་འདི་སྒང་ལ་ཡོང་བ་རེད་ཟེར་གི་ཡོད་རེད་ད། ཡོང་ནས་མང་པོ་ཅིག་ཨ་ནི་ལོ་མང་པོ་ཅིག་བསྡད་རེད། ད་དཔེར་ན་ཅིག་ག་ཟེར་ཅིག་གུང་སེང་འདྲ་བོ་ཡོང་ནས་ཨ་ནི་འདི་ལ་བསྡད་ཡ་རེད། དང་པོ་ཡོང་བའི་སྐབས་སུ་དེ་ལ་ཁོ་རང་ཚོ་གཟུགས་པོ་ལ་འོད་ཡོད་རེད། ནམ་མཁའ་ལ་འཕུར་འགྲོ་གི་ཡོད་རེད། ང་ཚོ་ནང་བཞིན་གྱི་ཁ་ལག་འདི་ལ་ཟ་དགོས་གི་མ་རེད། ལྷ་ཁོ་རང་ཚོ་གི་དཔེར་ན་ཅིག་རྫུ་འཕྲུལ་དང་ནུས་པ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་འདིའི་འཛམ་བུ་གླིང་གི་ས་ཆ་འདི་སྒང་ལ་ཡོང་ནས་བསྡད་ཡ་དེ་པ་ཅིག་ལ་མང་དྲགས་ནས། ད་ཅིག་ག་ལེ་ག་ལེ་ཅིག་གྲོད་ཁོག་ལྟོགས་པ་གི་ཚོར་བ་འདྲ་ཅིག་བྱུང་། ད་ག་རེ་ཟེར་ན་ང་ཚོ་འདི་ས་ཆ་ཡོད་པ་གི་རླུང་དེ་དང་ཅིག་མང་པོ་ཅིག་ཁོ་རང་ཚོ་གཟུགས་པོ་སྒང་ལ་འགྲོ་གི་རེད་བ། དེ་བྱས་ཙང་ནང་ལོགས་ནས་འགྱུར་བ་འདྲ་ཐེབས་ནས། གྲོད་ཁོག་ལྟོགས་ནས། ད་ཁ་ཚོ་ཅིག་ཟ་དགོས་གི་འདུག་ཟེར་ཅིག་ཨ་ནི་ཅིག་ང་ཚོ་གི་ཅིག་ས་དེ་ཤིང་ཏོག་འདྲ་བོ་དང་ས་གི་གཡོག་ལ་ཡོད་པ་གི་ཅིག་རྩྭ་འདྲ་བོ་དང་རྩྭ་གི་རྩ་བ་འདྲ་བོ་དེ་འདྲ་འདུག་བ། དེ་འདྲ་ཟོས་པ་རེད། དེ་འདྲ་ཟོས་ནས་ཨ་ནི་ཁོ་རང་ཚོ་གི་ག་ལེ་ག་ལེ་གཟུགས་པོ་ལ་འགྱུར་བ་ཐེབས་ནས་གཟུགས་པོ་གང་གི་འོད་དང་ནམ་མཁའ་ལ་འཕུར་ཡ་དང་དེ་ཚོ་ག་ལེ་ག་ལེ་བརླག་སོང་བ་རེད། འོ་དེ་ཟེར་གི་ཡོད་རེད། ད་དེ་ལབ་གི་ཡོད་རེད། དེ་འདྲ་བྱས་ནས་ད་ག་ལེ་ག་ལེ་ཁོ་རང་ཚོ་གི་ག་རེ་ཟེར་མི་འདྲ་བོ་ཆགས་སོང་བ་རེད་ཟེར་གི་ཡོད་རེད། ག་ལེ་ག་ལེ་མི་འདྲ་བོ་ཆགས་སོང་། ད་དེ་ང་ཚོ་གི་དཔེར་ན་འགྲོ་བ་མི་གི་ཅིག་ཐོག་མ་འདྲ་བོ་དེ་འབྱུང་ཁུངས་འདྲ་བོ་དེ་ལ་ང་ཚོ་བོད་པའི་ལོ་རྒྱུས་ནང་ལ་དེ་འདྲ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་ད། དེ་འདྲ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། ད་གཉིས་པ་དེ་ལ་ང་ཚོ་ནམ་རྒྱུན་ཡོད་རེད་བ། ཅིག་རྒྱལ་པོ་སྲོང་བཙན་སྒམ་པོ་གི་གསུངས་བཞག་རྒྱུ། མ་ཎི་བཀའ་འབུམ་ཟེར་བ། བཀའ་ཆེམས་ཀ་ཁོལ་མ་ཟེར་བ་དེ་འདྲ་ཡོད་རེད། ད་དེ་ཚོའི་ནང་ལ་ག་རེ་གསུང་གི་ཡོད། ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཡི་གེ་སྔ་ཤོས་རེད་ད། ཡ་སྲོང་བཙན་སྒམ་པོ་གི་སྐབས་དུས་དེ་ལ་སྲོང་བཙན་སྒམ་པོ་གི་གསུངས་བཞག་རྒྱུ་ཅིག་ཡོད་རེད། ཐོན་མི་སམ་བྷོ་ཊ་གི་མ་ད་དྲུང་ཡིག་འདྲ་བོ་ཅིག་ནས་བྲིས་པ་འདྲ་བོ་ཅིག་ཡིན་བསམ་སོང་། མ་ཎི་བཀའ་འབུམ་ཟེར་བ། བཀའ་ཆེམས་ཀ་ཁོལ་མ་ཟེར་བ་དེའི་ནང་ལ་ང་ཚོ་བོད་ཀྱི་འགྲོ་བ་མིའི་ལོ་རྒྱུས་འདྲ་བོ་ཅིག་བྲིས་ཡོད་རེད། ད་སྲོང་བཙན་སྒམ་པོ་གིས་བྲིས་བཞག་ནས་རྗེས་མ་ཁོང་གིས་ད་ལྟ་ལྷ་སའི་གཙུག་ལག་ཁང་གི་ཕ་གིའི་ད་གཙུག་ལག་ཁང་གི་ནང་ལོགས་ལ་ཀ་བ་ཡོད་པ། ཀ་བ་མང་པོ་ཡོད་རེད། ཀ་བ་གཅིག་གི་ཨ་ནི་རྩེ་མོ་གཅིག་ལ་ཕར་སྦས་བཞག་རེད། གཏེར་ལ་སྦས་ཟེར་བ་སྦས་བཞག་རེད། ད་རྗེས་མ་ད་ལྟ་བསྟན་པ་ཕྱི་དར་སྐབས་དེ་དུས་རབས་10པ་དུ་བ་ལ་ལྷ་དེ་རྒྱ་གར་ནས་ད་ལྟ་ཨ་ཏི་ཤ་བླ་མ་ཨ་ཏི་ཤ་ཕེབས་པ་རེད་བ། ཨ་ཏི་ཤ་ཕེབས་ནས་ཉི་མ་གཅིག་ལྷ་སའི་ཇོ་ཁང་ནང་ལ་ཕེབས་ནས་ད་ལྟ་ཕ་གི་རྩིག་པ་གི་མགོ་དེ་ནས་དེ་པ་གཏེར་ནས་བཏོན་ཟེར་ན་ཁོང་གི་ཨ་ནི་ཕར་རག་བཞག་ད། འོ་ད་གང་ལྟར་ཀྱང་དེ་འདྲ་ད་ལྟ་མ་ཎི་བཀའ་འབུམ་ཟེར་བ་ཨ་ནི་བཀའ་ཆེམས་ཀ་ཁོལ་མ་ཟེར་བ་ཅིག་དེའི་ནང་ལོགས་ལ་ག་རེ་གསུང་གི་ཡོད་ཟེར་ན། ད་ང་ཚོ་ཁ་སང་དེ་རིང་བཤད་སྟངས་འདྲ་ཅིག་ཡོད་པ་ཡིན་པ། སྔོན་མ་འཕགས་པ་སྤྱན་རས་གཟིགས་སྐུ་ད་ལྟ་ཁོང་རིགས་ཀྱི་སྤྲེའུ་ཟེར་ན་རེད། སྤྲེའུ་ཅིག་ལ། སྤྲེའུ་ཅིག་ལ་དགེ་བསྙེན་གྱི་སྡོམ་པ་དེ་གནང་ནས། ད་ཁྱོད་རང་ང་ཚོ་བོད་ཀྱི་ལུང་པ་སོང་ནས་སྒོམ་རྒྱབ་ཟེར། ཨ་ནི་ཁོ་སྒོམ་རྒྱག་ཡི་ཁ་ཐུག་དེ་ལ་ད་ལྟ་བྲག་སྲིན་མོ་ཟེར་བ་ཅིག་ཡོད་པ་རེད་བ། ད་ང་ཚོ་གི་ཁ་སང་དེ་རིང་གི་ཅིག་ ཨ་ཧྥེ་རི་ཀ་གི་ཅིག་ཆིམ་ཕིན་ཟ་འདྲ་བོ་ད་གང་ད་ཅོ་དེ་འདྲ་ཅིག་རིའི་སྒང་གི་དེ་འདྲ་སྤྲེའུ་ཅིག་ཡོང་། སྤྲེའུ་དེ་འདྲ་ད་སྐྱེ་དམན་འདྲ་བོ་བུད་མེད་ཅིག་ཡོང་། ཨ་ནི་ཁོ་གཉིས་ལྷན་དུ་བསྡད་ནས་ད་ཁོ་གཉིས་ཕྲུ་གུ་དེ་འདྲ་མ་འདྲ་བ་དྲུག་སྐྱེས་ཟེར་བ་ཅིག་ཡོད་བ། ཕྲུ་གུ་གསུམ་དེ་ཨ་ནི་པཱ་ལགས་འདྲ་བོ། ཕྲུ་གུ་གསུམ་དེ་ཨ་མ་ལགས་འདྲ་བོ་བྱུང་རེད་བ་ཡ། གཤིས་ཀ་དང་ག་རེ་ཡིན་ན་དེ་སུ་མ་འདྲ་བ། པཱ་ལགས་དེ་སྔོན་མ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དྲུང་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་ནས་ཅིག་བྱམས་པ་དང་སྙིང་རྗེ་དེ་འདྲ་གི་ཨ་ནི་སྒོམ་མཁན་ཅིག་ཡིན་ཙང་། པཱ་ལགས་འདྲ་བོ་ཡོད་བ་དེ་ཅིག་དེ་སུ་བྱམས་པ་ཡོད་བ། དེ་སུ་སྙིང་རྗེ་ཡོད་བ་དེ་འདྲ་ཅིག་ཨ་མ་དེ་སྔོན་མ་དེ་འདྲ་ཅིག་སྒོམ་བརྒྱབ་མ་མྱོང་བ་རེད། ཅིག་ཆོས་འདྲ་བོ་གོ་མ་མྱོང་བ་ཡིན་ཙང་། ད་ང་ཚོ་ཅིག་སྤྱིར་བཏང་གི་སྤྲེའུ་ཟེར་ན་རེད། སྤྲེའུ་གི་གཤིས་ཀ་རང་ཡོད་བ་རེད་བ། འོ་དེ་བྱས་ཙང་ཕྲུ་གུ་གཞན་པ་གསུམ་དེ་ལའང་ཨ་མ་གི་གཤིས་ཀ་འདྲ་བོ་ཡོད་བ་ཅིག་ད་དེ་རྗེས་མ་ཁོ་རང་ཚོ་ཕྲུ་གུ་དྲུག་དེ་ཨ་ནི་ད་རྒྱུད་པ་འདྲ་བོ་ཕར་འཕེལ་ནས་ང་ཚོ་ཅིག་བོད་མིའུ་གདུང་དྲུག་ཟེར་བ་ཅིག་བརྩི་གི་ཡོད་བ། ལོ་རྒྱུས་ནང་ན་ཡོད་བ། ད་ང་ཚོ་སློབ་གྲྭ་འགྲོ་མྱོང་དེ་ཚོ་མཁྱེན་གི་རེད་བ། ད་སེ་མུ་ཏྲ་འབྲུ་ལྡོང་སྟོང་ལབ་གི་རེད། འོ་ང་ཚོ་བོད་པ་གི་རྩ་བ་གི་རྩ་ཐོག་དང་པོ་བྱུང་ས་གི་རྩ་བའི་ཨ་ནི་ད་རྩ་བ་གི་མི་རིགས་ཀྱི་རྩ་བ་བཞི་འདྲ་བོ་ཅིག་ཡོད། རྩ་ག་ས་དྲུག་དེ་ཚོ་མིའུ་གདུང་དྲུག་ཟེར་བ་ཅིག་ཡོད། ད་ང་ཚོ་བོད་པ་ཅིག་ཡིན་ན་གཅིག་བྱས་ན་ང་ཚོ་ཡ་སོ་སོ་གི་རིགས་རྒྱུད་དེ་དེད་པ་ཡིན་ན་གཅིག་བྱས་ན་སེ་ཡིན་རྒྱུ་རེད། གཅིག་བྱས་ན་མུ་ཡིན་རྒྱུ་རེད། གཅིག་བྱས་ན་ཏྲ་ཡིན་རྒྱུ་རེད། གཅིག་བྱས་ན་ལྡོང་སྟོང་། ང་ཚོ་ཡིན་ན་ལྡོང་གི་ཁོངས་སུ་བསྒྲིགས། ལྡོང་ཟེར་བ་དེ། ལྡོང་ཟེར་བ་དེ་འདྲ་ཅིག་ཡོད་རེད། ཨོ་ད་དེ་འདྲ་བྱས་ནས་ཡང་དེའི་རྗེས་སུ་ད་ལྟ་ཅིག་རྩ་བའི་ད་ལྟ་རིགས་མ་འདྲ་བ་དྲུག་དེ་ནས་ཡང་ཕར་ཡན་ལག་འདྲ་བོ་ཕར་ཡང་འགྲོ་གི་ཡོད་རེད། ཡང་ཡན་ལག་དེ་འདྲ་འདྲ་མི་འདྲ་ཡོད་རེད། ཨོ་དེ་རེད། གང་ལྟར་ཀྱང་འདི་ཁ་ཐུག་དེ་ལ་ད་ནང་བཅུད་ཀྱི་སེམས་ཅན་ང་ཚོ་བོད་པ་ཟེར་བ་དེ་ད་གང་ལྟར་ཀྱང་སྤྲེའུ་ནས་བྱུང་ན་རེད། ནམ་མཁའ་ནས་ལྷ་ཡུལ་དེ་འདྲ་ད་ལྟ་མདོ་ཁམས་ནས་བྱུང་ན་རེད། གང་ལྟར་ཀྱང་། ད་ཁ་སང་དེར་ང་ཚོའི་མི་རབས་འདི་མ་གཏོགས་ད་ལྟ་ནས་ལོ་100་གི་སྔོན་གྱི་མི་རྡོག་གཅིག་ད་མཐོང་ཡ་མི་འདུག་ཨ། ད་གཅིག་གཉིས་གཅིག་ཡོད་སྲིད་ཀྱི་རེད་བ། ལོ་102་གསུམ་མ་ད་ཉིན་འདུག་བ་ཡ། དཔེ་བཞག་ན་ད་ལྟ་ང་དེའི་སྔོན་མ་བལ་ཡུལ་ན་ཡོད་པའི་ཁ་ཐུག་དེ་ལ་ང་ཚོ་རྙིང་མའི་བླ་མ་གཅིག་ཡོད་ཡིན་པ། ད་ཁོང་ད་ལྟ་ཉག་རོང་རེད། བྱ་བྲལ་རིན་པོ་ཆེ་ཟེར་བ་བླ་མ་ད་ལྟ་རྒྱལ་པོ་གཅིག་ཡོད་བ། དགུང་ལོ་103་དུ་བ་བཞུགས་པ་རེད་ད། དེ་དགུང་ལོ་ད་མཐོན་པོ་བཞུགས་པ་རེད་བ། དགུང་ལོ་103་དུ་བ་བཞུགས་ན་བྱ་བྲལ་རིན་པོ་ཆེ་ཟེར་བ་རྫོགས་པ་ཆེན་པོ་དེ་བླ་མ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ཁ་སང་འདི་ནས་ཞུ་བ་ཡིན་པ། མཁན་པོ་སྔགས་ཆུང་། ཧ་ལས་པའི་ད། ད་ལྟ་དེའི་ཀུན་བཟང་བླ་མའི་ཞལ་ལུང་གི་རྗེས་སུ། ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་བཞིན་ཅིག་བརྩམས་ཡོད་པ་རེད། མཁན་པོ་སྔགས་ཆུང་གི་དེ་སྔོན་འགྲོའི་ཁྲིད་ཡིག་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་གསུངས་ཡོད་པ་རེད། མཁན་པོ་སྔགས་ཆུང་གི་སློབ་མ་དེ་ད་ལྟ་དེ་འདི་རེད། དེ་བྱ་བྲལ་རིན་པོ་ཆེ། ད་གང་ལྟར་ཀྱང་ང་ཚོ་མི་གཅིག་ག་ཚོད་བསྡད་ན་ཡང་ལོ་100་ལྷག་བསྡད་ཐུབ་གི་མ་རེད་བ། དེ་བྱས་ཙང་། ནང་བཅུད་ཀྱི་སྐར་ས་ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ་སྒོམ་ཟེར་བ་དེ་དེ་རེད་ད། མི་གཅིག་ཡིན་ན་རེད། ད་དུད་འགྲོ་དེ་ཚོ་ད་ཡིན་ད་ཡིན་ད་ཅིག་རྟ་དང་གཡག་དང་ལུག་དེ་ཚོ་ལོ་20་ཕན་ཞེ་དྲག་བསྡད་གི་ཡོད་མ་རེད། ང་ཚོ་ཕ་ཡུལ་ཡིན་ན་ཁྱི་དེ་བ་ཁྱི་ད་ཨ་མདོ་ན་ཁྱི་ཟེར་གི་རེད། ཁྱི་དེ་ཚོ་ཁྱི་ཚོས་ལོ་9་ལབ་གི་ཡོད་རེད། ད་ཁྱི་གཅིག་ཡིན་ན། ལོ་9་མ་གཏོགས་བསྡད་གི་མེད་ཟེར་གི་ཡོད་རེད། ད་ཁ་སང་དེ་རིང་ཁྱི་དེ་ཚོ་ཡང་ཅིག་འཕྲོད་བསྟེན་དང་ག་རེ་ཡིན་ན་ཡར་རྒྱས་སོང་། གཙང་སྦྲ་འཕྲོད་བསྟེན་དང་སྨན་སྤྲད་ད་འདི་ལུང་པ་ལ་ཞེ་པོ་མི་ནང་བཞིན་ཁྱི་དེ་ཚོ་ལ་སོ་སོ་ལྟ་རྟོག་བྱ་གི་ཡོད་རེད། དེ་བྱས་པ་ཡིན་ན་ལོ་15 16 17 18་བསྡད་གི་འདུག་བ། ད་མ་སོང་ང་ཚོ་ཕ་ཡུལ་དཔེ་བཞག་ན་ཨ་མདོ་གི་འབྲོག་པ་གི་དེ་འདྲ་ཁྱི་གཅིག་ཡིན་ན་ཁོ་ཟ་མ་ཡང་ཞེ་དྲག་ཡག་པོ་ཅིག་སྤྲད་གི་ཡོད་མ་རེད། དེ་ནས་ཅིག་དཔེ་གནམ་གཤིས་གྲང་མོ་དེ་འདྲ་ཡིན་ན་ཁྱི་མང་པོ་ཅིག་ང་ཚོ་གི་ཅིག་འདུལ་བ་ནང་བཞིན་ཅིག་སོ་སོ་ནང་ལོགས་ལ་ཁྲིད་ཡོང་ཞེ་པོ་ཅིག་ཡོད་དེ་འདྲ་ཡོད་མ་རེད་ད། ཁང་པ་དང་གུར་གྱི་ཕྱི་ལོགས་ལ་ཉར་གི་ཡོད་རེད། མང་ཆེ་ཤོས་དེ་ནི་འཁྱག་གི་རེད་བ། དེ་གཟུགས་པོ་ན་གི་ཡོད་རེད། འཁྱག་གི་ཡོད་རེད། ཁྱི་གཅིག་ན་ཡིན་ན་ང་ཚོ་གི་ཅིག་སོང་ནས་ཅིག་ཁྱི་ཨེམ་ཆི་ཟེར་འདྲ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེ་ཡ་མེད་ཁོ་རང་རེད། ཁྱི་དེ་ན་གི་ཡོད་ན་ན་ཁོ་རང་ཤེས་གི་མ་རེད་དེ། དེ་བྱས་ཙང་། ང་ཚོ་བོད་ལུང་པ་ཡིན་ན་ཁྱི་དེ་ཚོ་ཅིག་ག་རེ་ཟེར་ལྟ་རྟོག་འདྲ་མ་སོང་ཞེ་དྲག་བྱ་གི་ཡོད་མེད་ཡ་ཡིན་ཙང་མང་ཆེ་ཤོས་ལོ་9་དང་10་ལ་མ་གཏོགས་བསྡད་གི་ཡོད་མ་རེད། ཨོ་ཡ་ད་ནུབ་ཕྱོགས་ལ་ཡིན་ན་ཁྱི་ལ་ལྟ་རྟོག་ཞེ་པོ་བྱ་གི་ཡོད་པ་ཡིན་ཙང་ལོ་ཚེ་ཐག་རིང་པོ་བསྡད་གི་ཡོད་དེ་རྒྱུ་མཚན་དེ་རེད། དེ་ང་ཚོ་གང་ལྟར་ཀྱང་ལོ་100་ནང་ལོགས་ལ་བསྡད་མཁན་ཕལ་ཆེར་ད་ཕལ་ཆེར་ད་དཀོན་པོ་རེད་ཤག་ད་རུས་སྦལ་ཟེར་བ་འདུག་བ། རུས་སྦལ། རུས་སྦལ་ཁ་ཤས་ཅིག་ལོ་སྟོང་ཕྲག་ཁ་ཤས་བསྡད་གི་རེད་ཟེར་བ་དེ་འདྲ་བཤད་སྟངས་ཡོད་ར། གླང་པོ་ཆེ་ཁ་ཤས་ལོ་དེ་ཚོ་ཚེ་རིང་པོ་རེད་ཟེར་ག་ཚོད་ཅིག་བསྡད་གི་ཡོད་ན། དེ་ནི་བྱ་དང་བྱིའུ་ཁ་ཤས་ཅིག་ཡང་ལོ་ཚེ་རིང་པོ་བསྡད་སྐད་ཆ་འདུག་ད་ཡིན་ན་ར་ག་ཚོད་བསྡད་ན་ཕལ་ཆེར་ལོ་1000 2000་གི་ལ་བསྡད་ཐུབ་གི་ཡོད་ཀྱི་མ་རེད། ཤི་འགྲོ་གི་ཡོད་ད། འོ་དེ་བྱས་ཙང་མི་རྟག་པ་ནང་བཅུད་ཀྱི་སེམས་ཅན་ག་རེ་ཡིན་ན་བོད་པ་རྒྱ་མི་ཁ་ཆེ་རེད་བ་ཡ། ཤར་ཕྱོགས་པ་ནུབ་ཕྱོགས་པ། ད་འདི་ནས་ང་ཚོ་དབྱར་ཁ་ཡིན་ན་ཅིག་བྱ་དང་བྱིའུ་འབུ་དང་གྲོག་མ་ག་ཚོད་ཅིག་མཐོང་བ་ཅིག་ཡོད་ན་ཡིན་ན་ཆ་ཚང་མ་ཤི་ནས་བསྡད་མཁན་ཅིག་ཡང་ཡོད་མ་རེད། ད་ལོ་100་བསྡད་ན་རེད། 1000་ལ་བསྡད་ན་རེད། ཉི་མ་ཅིག་ཤི་འགྲོ་གི་རེད་བ། འོ་དེ་ལབ་གི་ཡོད། ད་ཆ་ཚང་མི་རྟག་པ་རེད་ཟེར། ང་ཚོ་ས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 ོ་མཚོན་ན་ངའི་པཱ་ལགས་ངའི་ཨ་མ་ལགས་དེ་ཚོ་ངའི་ཨ་མ་ལགས་ཀྱི་ཨ་མ་ལགས་རེད་བ། དེ་ནི་ཡར་བགྲངས་པ་ཡིན་ན་སུ་གང་མི་འདུག་བ་ད། གཅིག་བྱས་ན་ང་ཚོ་གཅིག་ད་ལྟ་གཞོན་གཞོན་ཁ་ཤས་ཀྱི་ཕ་མ་ཡོད་བ་རེད་བ་ད། ད་ལྟ་དཔེར་ན་གཅིག་འདི་བ་ང་ཚོ་ཨ་མདོ་བུ་མོ་གཅིག་ཡོད་རེད། ཕལ་ཆེར་གཅིག་བྱས་ན་མོ་རང་ཕ་མ་གཉིས་ཡོད་ཀྱི་རེད། གཅིག་སྐུ་ཞབས་བཀྲ་ཤིས་ལགས་གཅིག་བྱས་ན་ཕ་མ་གཉིས་ཡོད་ཀྱི་རེད། ད་འདི་བ་ད་ལྟ་འདི་འདུག་བ་འདི། འདི་པདྨ་དངོས་གྲུབ་ལགས་དང་ང་ཚོ་གི་བྲིས་འདི་ད་མང་ཆེ་ཞིག་ཕ་མ་གཅིག་བྱས་ན་གཉིས་ཆ་གྲོངས་ཚར་བ་གཅིག་བྱས་ན་ཕ་མ་གཅིག་དེ་གྲོངས་ཚར་རེད་བ། ཡོད་མ་རེད། དེ་ཕ་མའི་ཕ་མ་ད་ཡོད་མ་རྩ་བ་ཉིད་ནས་ཡོད་མ་རེད། རུས་པ་ཁོ་རང་ཡོད་མ་རེད་ད། ཨོ་ཡ། དེ་ནས་ཡར་དེ་ཚོ་འགྲོ་ན་ད། མིང་ཁོ་རང་ཤེས་གི་མ་རེད་ད། རུས་པ་ད་ག་བ་ཡོད་རེད་བ་ཡ། མིང་ཁོ་རང་ཤེས་གི་མ་རེད་ད། ཨོ་ཡ། ཨོ་ད་དེ་བྱས་ཙང་འདི་བ་ག་རེ་གསུང་གི་ཡོད་ཟེར་ན། སེམས་ཅན་དེ་ཚོ་ཕར་བལྟས་པ་ཡིན་ན་མི་རྟག་པ་རེད་ཟེར། དེ་ནས་ཕྲུ་གུ་ཆུང་ཆུང་དེ་ཚོ་རེད་བ་ཡ། ལོ་ད་ལྟ། དཔེ་བཞག་ན་ང་ད་ལྟ་རྒྱ་གར་ནས་94ལོའི་ད་ལྟ་བལ་ཡུལ་ལ་ཡོང་བ་རེད་བ། ཧི་མ་ལ་ཡ་བརྒལ་ནས། ད་ལྟ་ང་ཚོ་འདི་ཨ་མདོ་བུ་མོ་གཅིག་ད་ལྟ་འདི་ལ་ཡོད་རེད། འདི་ད་ལྟ་འབུམ་རམས་པ་དེ་PhDའདོན་ནི། མོ་དེ་སྐབས་དེ་ལ་སྐྱེས་ཁོ་རང་མི་འདུག་བ། དེ་མོ་ཕལ་ཆེར་95སྐྱེས་པ་ཡིན་བསམ་སོང་། ད་ལྟ་PhDའདོན་གི་ཡོད་རེད། ད་དཔེ་བཞག་ན། དཔེ། རེད་བ་ཡ། ང་བོད་ལ་ཡོད་ཁ་དེ་ལྟར་མ་སྐྱེས་རྒྱུ་ཅིག་ད་ལྟ་PhDའདོན་གི་ཡོད་རེད་ད། ང་ཚོ་གི་བསམ་བློ་ནང་ལ་དུས་ཚོད་དེ་ཅིག་ཁྱུག་ཙམ་ཅིག་འགྲོ་སོང་བ་རེད་བ། དུས་ཚོད་ཐུང་ཐུང་ཅིག་བསམ་བློ་མ་གཏོགས་མི་འདུག་ང་བོད་ནས་བལ་ཡུལ་ལ་ཡོང་། དེ་ནས་རྒྱ་གར་ལ་འགྲོ། རྒྱ་གར་བལ་ཡུལ་བར་ལ་དེ་སུ་བསྡད། ལོ་ལྔ་དྲུག་ཅིག་བདུན་ཅིག་བདུན་འདྲ་ཅིག་དྲུག་འདྲ་ཅིག་བདུན་འདྲ་ཅིག་བསྡད། ཨ་མི་རི་ཀ་སི་ཡ་རལ་བསྡད་ཡོང་བ་རེད་བ་ད། སི་ཡ་རལ་བསྡད་ཡོང་ནས་ཕལ་ཆེར་ང་ད་2002གི་ཅིག་ལོ་མཇུག་ཐུབ་པ་ཅིག་རེད། ད་ད་ལྟ་2020ཁྱུག་ཙམ་ཅིག་རེད་འདུག་བ་དེ། དཔེ་རེད་ད། དཔེ་ཧ་ལས་པའི་མགྱོགས་པོ་མི་རྟག་པ་རེད་ད། མི་རྟག་པ་གི་ནང་ནས་ཧ་ལས་པའི་མགྱོགས་པོ་རེད་ད། ཧ་ལས་པའི་མགྱོགས་པོ་རེད་ད། དཔེ་རེད་དཔེ་རེད། ང་སི་ཡ་རལ་འདི་ལ་སླེབས་སྐབས་དུས་དེ་ལ་མ་སྐྱེས་རྒྱུ། ང་འདི་ལ་སླེབས་པའི་རྗེས་ལ་སྐྱེས་བཞག་རྒྱུ་གི་ཕྲུ་གུ་དེ་ཚོ་ད་ལྟ་དཔེར་ན་མཐོ་རིམ་སློབ་གྲྭ་འགྲོ་གི་འདུག་བ་ད། ད་ག་རེ་སླེབས་སོང་། ཨོ་ཡ། ད་ཁ་ཤས་ཅིག་བྱས་ན་ཆང་ས་རྒྱབ་པ་ཀྱི་རེད། ཁ་ཤས་ཅིག་བྱས་ན་ཕ་མ་ཆགས་འདོད་ཡོད་ཀྱི་རེད་བ། དེ་རེད་ད། ཨོ་ཡ། མི་རྟག་པ་རྦད་དེ་མི་རྟག་པ་དེ་དེ་གསུང་གི་ཡོད་རེད། ང་ཚོ་འདི་ག་རེ་བྱས་ནས་དེའི་ང་ཚོ་གི་དེའི་སྔོན་འགྲོའི་ནང་ལ་མི་རྟག་པ་འདི་ཞེ་པོ་གསུང་དགོས་ཀྱི་ཡོད་ཟེར་ན། མི་རྟག་པ་འདི་དཔེར་ན་ཅིག་ནེ་གེ་ཊིབ་འདྲ་བོ་རེད་བ་ཡ། ཨོ་པོ་ཟི་ཊི་དེ་ག་རེ་ཟེར་ན་རྟག་འཛིན། རྟག་པར་འཛིན་པ། རྟག་པར་འཛིན་པ་དེ་ག་རེ་བྱས་ནས་ཁོ་ཅིག་ནག་ཉེས་འདྲ་བོ་ཆགས་ཀྱི་ཡོད་ཟེར་ན། རྟག་པར་བཟུང་རྟག་འཛིན་བྱས་ནས་ང་ཚོ་ཆོས་དེ་སྒྲུབ་ཀྱི་ཡོད་མ་རེད། ཨོ་ད་ངས་དཔེར་ན་ད་སྔ་དྲོ་དེ་ང་ཅིག་འཇིག་རྟེན་གྱི་བྱ་བ་ཅིག་སྒྲུབ་དགོས། ངས་ཉིན་གུང་རྒྱབ་ལོགས་ལ་ཆོས་དེ་སྒྲུབ་དགོས། དེ་རིང་ང་ཁོམ་དགོས་མི་འདུག་ལས་ཀ་འདི་སྒྲུབ་དགོས་ཅིག་སྒྲུབ་དགོས། ངས་སང་ཉིན་བྱེད་གི་ཡིན། རེད་བ། ད་ད་རེས་ཀྱི་གཟའ་འཁོར་འདི་ལ་ཡོང་གི་མི་འདུག་གཟའ་འཁོར་རྗེས་མ་བྱ་གི་ཡིན་ཟེར་བ་འདྲ་བོ། ད་ད་རེས་ཟླ་བ་ལ་ང་ཨ་ནི་དཔེ་ཁོམ་གི་མི་འདུག་ཟླ་བ་རྗེས་མ་ལ་ཆོས་སྒྲུབ་གི་ཡིན་ཟེར་ནས་ཆོས་སྒྲུབ་གི་ཡོད་མ་རེད། དེ་གསུང་གི་ཡོད། དེ་བྱས་ཙང་ཡིན་གཅིག་མིན་གཅིག་ང་ཚོ་ཨུ་ཚུགས་རྒྱག་གི་ཡོད་ད། འདིའི་བླ་མ་སྐྱེས་བུ་དམ་པ་ཁོང་རང་ཚོ་གི་ང་ཚོ་གི་སེམས་དེ་དཔེར་ན་ཅིག་གཡག་རྒོད་ནང་བཞིན། གཡག་རྒོད་ཟེར་ན་ཞིག་དེ་wild yak རེད་བ་ཡ། wild horse འདྲ་བོ་ཆགས་བསྡད་ཡོད་ད། ད་འདི་ཕར་འཇུས་ནས་ཅིག་ཁེ་ཇི་ཟེར་ན་རེད། ཅིག་ལྕགས་དྲ་འདྲ་བོ་ཅིག་གི་ནང་ལ་ཕར་བཙུགས་གི་ཡོད་རེད། ཨུ་ཚུགས་བྱས་ནས་བཙུགས་གི་ཡོད་རེད། དེ་མ་བྱས་པ་ན་ང་ཚོ་དཔེ་ཐོག་མ་མེད་པ་ནས་སེམས་དེ་དཔེ་སོ་སོ་སེམས་ཀྱི་དབང་ལ་ཤོར། སེམས་དེ་རྣམ་གཡེང་སྒང་ལ་ཤོར་རེད་བ་ཡ། ད་རྣམ་གཡེང་དེ་ཉོན་མོངས་དུག་གསུམ་འདོད་ཆགས་ང་རྒྱལ་ཕྲག་དོག་གཏི་མུག་དཔེ་ག་རེ་ཟེར་དགོས། ད་འཁོར་བ་གི་ཅིག་ཡོད་ཚུལ་དེའི་སྒང་ལ་ཕར་འཁྱམས་འགྲོ་གི་ཡོད། དེ་བྱས་ཙང་ཆོས་དེ་སྒྲུབ་ཐུབ་གི་ཡོད་མ་རེད། དེ་བྱས་ཙང་འདི་ནས་ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ། ད་མིག་གིས་ག་རེ་མཐོང་བ་ཡིན་ནའང་དཔེ་མི་རྟག་པ་རེད་བསམ་བསམ་དེ་འཁོར་དགོས་གི་ཡོད་རེད། སོ་སོའི་ནང་མི་མཐོང་བ་ཡིན་ན་རེད། སོ་སོའི་གྲོགས་པོ་སྤུན་ཀྱག་མཐོང་བ་ཡིན་ན་རེད། སྤྱིར་བཏང་གི་ང་ཚོ་ཅིག་ཁང་པ་གི་སྒེའུ་ཁུང་ནང་ནས་ཕྱི་ལོགས་ཅིག་མི་ཅིག་མཐོང་གི་ཡོད་ན་རེད། འདི་ནི་ང་ཚོ་ལམ་ཁ་ཆེན་པོ་ཡོད་རེད་བ། ཧའི་ཝེ་ལམ་ཁ་ཆེན་པོ། ལམ་ཁ་ཆེན་པོ་ཅིག་ལ་འགྲོ་ན་མི་དཔེ་སྟོང་ཕྲག་ཁྲི་ཕྲག་དཔེ་མར་ཡོང་ས་ཡོང་གི་ཡོད་རེད། མི་སྟོང་ཕྲག་ཁྲི་ཕྲག་དེ་ཡར་འགྲོ་བཞག་གི་ཡོད་རེད། ཆ་ཚང་མི་རྟག་པ་རེད་བ། དེ་རེད་བ་ཡ། འོ་དེ་བསམ་བློ་བཏང་དགོས། དེ་ལབ་གི་ཡོད་རེད། ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ་བསྒོམ་པ་ཟེར་བ་དེ། འོ་ཡ། ད་དཔེ་གནད་འགག་ཆེན་པོ་རེད། ང་ཚོ་གི་ད་ལྟ་བར་དུ་ག་རེ་བྱས་ནས་འཁོར་བ་འཁོར་བ་རེད། ང་ཚོ་ནང་པ་ཡིན་ན་སྐྱེ་བ་སྔ་ཕྱི་ཁས་ལེན་གི་རེད་བ། དེའི་ནང་ནས་ཀྱང་ད་སྐྱེ་བ་མ་འོངས་པའི་སྐྱེ་བ་ཟེར་བ་ད་ཡོང་ང་ཡ་རེད་བ། ད་ལྟ་ཡོང་རྒྱུ་རེད་བ། གཞི་ནས་ཡོང་རྒྱུ་རེད་བ། ད་འདས་པའི་འདས་ཟིན་པ་རེད་བ་ཡ། འདས་ཟིན་པ་ད་སྐྱེ་བ་གྲངས་ཀ་མེད་པ་ཅིག་བླངས་ཟེར་གི་ཡོད་བ། ལབ་གི་ཡོད་རེད་བ། དེ་ད་ད་ལྟ་བར་དུ་ག་རེ་ཅིག་ལྷག་རེད། འཁོར་བ་ནང་ལ་ག་རེ་ཅིག་ལྷག་རེད། རྟག་འཛིན་ཟེར་བ་དེ་རེད། ད་རྟག་པར་བཟུང་ནས། སང་ཉིན་ཤི་གི་ཡོད་ན་ད་ལྟ་ར་དཔེར་ན་ཕྱི་ཉིན་མ་འགྲོ། རྟག་འཛིན་གྱིས། ད་ལྟ་ཁ་སང་སྔོན་མ་འདི་ཀུན་བཟང་བླ་མའི་ཞལ་ལུང་འདི་རྩ་བ་གི་ངས་ལྗགས་ལུང་ཕུལ་བ་རྩ་བ་ནང་ན་ཡོད་བ་རེད། ག་རེ་ཟེར། ན་ཚོད་ཡོལ་ཡང་སྐྱོ་ཤས་ངེས་འབྱུང་བྲལ་ཟེར་བ་ཅིག་ཡོད་རེད། དཔེ་ཚིག་ག་རེ་ཟེར། ཚིག་གཏིང་ཟབ་པོ། ན་ཚོད་ཟེར་ན་ང་ཚོ་ད་སོ་སོ་གི་ལོ་ཚོད་དེ་ཟེར་གི་ཡོད་རེད། ལོ་ཚོད་དེ། ན་ཚོད་ཡོལ་ཟེར་ན་ག་རེ་ཟེར་གི་ཡོད་ཟེར་ན། ད་སོ་སོ་གི་ནི་གཟུགས་པོ་དེ་རྒན་རྒོན་ཆགས། དེ་འདྲ་བྱས་པ་ཡིན་ན་ད་ལྟ་ཡང་དཔེར་ན་སྐྱོ་ཤས་ཟེར་ན་ད་ཁམས་གསུམ་འཁོར་བ་ལ་ཅིག་སྐྱོ་བ་སྐྱེ་བ། ཐང་ཆད་ཡ་དེ་མི་འདུག་ཟེར་གི་ཡོད། སྐྱོ་ཤས་ངེས་འབྱུང་བྲལ། ངེས་འབྱུང་དེ་མི་འདུག་ཟེར། ག་ཚོད་ཅིག་ཤི་ཡ་ལ་ཐག་ཉེ་རུ་སླེབས། ག་ཚོད་ཅིག་ང་ཚོ་ཡིན་ན་ཅིག་སྣ་ཁུག་བརྡབ་ཟེར་གི་རེད་བ། ཅིག་ང་ཚོ་ཅིག་ལྷ་ས་དང་ཡ་གཙང་དང་འདི་བཤད་སྟངས་བྱས་པ་ན་སྣ་ཁུག་བརྡབ་ཟེར་གི་ཡོད་རེད། དཔེ་འདི་འདྲ་ཅིག་འཁོར་བ་ནང་ལ་ཅིག་བྱ་བ་འདྲ་བོ་དང་ང་ཚོ་གི་མིའི་འབྲེལ་བ་འདྲ་བོ་ཅིག་སོ་སོ་གི་དཀའ་ལས་བརྒྱབ་ནས་ཅིག་ག་རེ་ཟེར་དགོས། ཅིག་ཡག་པོ་ཅིག་ཨེ་ཡོང་བ་བསམ་པ་ཡིན་ན་ཐ་མ་དེ་ལ་དཔེ་ཆ་ཚང་ཡང་དཔེར་ན་དཔེ་ལག་འགྲུབ་མ་བྱུང་། ཡག་པོ་མ་བྱུང་། ད་སྣ་ཁུག་བརྡབ་པ་རེད་བ། དེ་རེད་སྣ་ཁུག་བརྡབ། དཔེ་བྱས་ན་མི་གཅིག་གིས་ཆང་ས་རྒྱག་པ་འདྲ་བོ། ད་རེས་ཆང་ས་འདི་ཡག་པོ་ཅིག་ཨེ་ཡོང་དཀའ་ལས་ཞེ་པོ་བརྒྱབ་ན་དཔེ་ཐ་མ་དེ་ལ་དཔེ་ཆ་ཚང་སྡུག་བསྔལ་ཅིག་ཡང་མ་ཡོང་། ཡང་ཅིག་ཆང་ས་གཉིས་པ་འདྲ་བོ་ཅིག་ལ་དཀའ་ལས་རྒྱབ་ཞེ་པོ་ཅིག་ཡག་པོ་བྱུང་བ་དེ་མ་འགྲུབ། དཔེ་བཞག་ན་ཚོང་རྒྱབ་མཁན་ཅིག་ན་ད་ག་རང་བྱས། ད་རེས་ཀྱི་ཚོང་འདི་ཡག་པོ་ཅིག་ཡོང་དཀའ་ལས་ཞེ་པོ་རྒྱབ། ཐ་མ་དེ་ལ་དེ་ལམ་འགྲོ་མ་བྱུང་། ཡ་ད་ཚོང་རིམ་པ་གཉིས་པ་དེ་ལ་ཅིག་ཡག་པོ་ཅིག་ཨེ་ཡོང་ཟེར་ནས་དཀའ་ལས་ཞེ་པོ། དེ་ཡང་ཡག་པོ་མ་བྱུང་། ད་དེ་ཟེར་གི་ཡོད། དེ་ལབ་གི་ཡོད་རེད། ཅིག་འཁོར་བ་གི་རང་བཞིན་འདྲ་བོ་དེ་ག་ཚོད་ཅིག་སོ་སོ་གི་མགོ་ཡག་པོ་བཙུགས་ཅིག་ཡག་པོ་ཅིག་བྱས་པ་ཡིན་ན། བར་ཅིག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་ཡོད་རེད། ད་དཀའ་ངལ་ག་ཚོད་ཅིག་འཕྲད་ནའང་ད་ལྟ་ཡང་ང་ཚོ་ཐང་ཆད་གི་ཡོད་མ་རེད་ཟེར་གི་ཡོད། ད་ཐང་ཆད་ཡ་མི་འདུག་ཟེར། ན་ཚོད་ཡོལ་ཡང་སྐྱོ་ཤས་ངེས་འབྱུང་བྲལ་ཟེར་བ་དེ་དེ་རེད། ཨོ་ད་དེ་རྗེས། དེ་ནས་ད་ལྟ་གསུམ་པ་དེ་ལ་མ། དམ་པའི་སྐྱེས་བུ་ལ་བསམས་ཏེ་མི་རྟག་པ་བསྒོམ་པ། ད་དམ་པ་ཟེར་ན་ད་ཡག་པོ། ཡག་པོ་ཟེར་གི། ད་མི་ཡག་པོ་མི་བཟང་པོ། ང་ཚོ་འགྲོ་བ་མིའི་ལོ་རྒྱུས་ནང་ལ་ད་མི་ཡག་པོ་ག་ཚོད་མང་པོ་བྱུང་ཡོད་རེད། ནང་པ་ལ་མཚོན་ན་ད་མི་ཡག་ཤོས་དེ་སངས་རྒྱས་ལ་བརྩི་དགོས་གི་རེད། བྱང་ཆུབ་སེམས་དཔའ་དེ་ཚོ་བརྩི་དགོས་གི་རེད། དགྲ་བཅོམ་པ་བརྩིས་ན། རྒྱ་གར་ཡིན་ན་ཅིག་རྒྱན་དྲུག་མཆོག་གཉིས་གྲུབ་ཐོབ་80་ཟེར་བ་འདྲ་བོ། དཔེ་བཞག་ན། དེ་ནས་དེ་ཅིག་གུ་རུ་རིན་པོ་ཆེ་ལྟ་བུ་རེད་བ་ཡ། ཅིག་ཨོ་དེ་འདྲ་ཅིག་བླ་མ་སྐྱེས་བུ་དམ་པ་མང་པོ་ཡོད། ང་ཚོ་བོད་ལུང་པ་ཡིན་ན་ད་ག་ནང་བཞིན་དེ། རྙིང་མ་ཡིན་ན་རྗེ་འབངས་25་ཟེར་བ། བཀའ་བརྒྱུད་པ་ཡིན་ན་མར་མི་དྭགས་གསུམ་ཟེར་བ། ས་སྐྱ་པ་ལ་གོང་མ་རྣམ་ལྔ་ཟེར་བ། དགེ་ལུགས་པ་ལ་རྗེ་ཡབ་སྲས་གསུམ་ཟེར་བ་རེད་བ་ཡ། ཇོ་ནང་པ་ཡིན་ན་ད་ཀུན་མཁྱེན་ཏཱ་ར་ནཱ་ཐ་དང་ཡུ་མོ་མི་བསྐྱོད་རྡོ་རྗེ་ཟེར་བ། ད་རྗེ་བཙུན་ཀུན་དགའ་གྲོལ་མཆོག་ཟེར་བ། སྐྱེས་བུ་དམ་པ་ཧང་སང་བ། བོན་པོ་ལ་ཡིན་ན་ད་ག་ནང་བཞིན་ཅིག་སྟོན་པ་ཤེས་རབ་ཟེར་བ་འདྲ་བོ། མཉམ་མེད་ཤེས་རབ་རྒྱལ་མཚན་ཟེར་བ་འདྲ་བོ། དེ་ནས་གཤེན་ཀླུ་དགའ་ཟེར་བ་འདྲ་བོ། ད་ལྟ་བོན་པོ་ལ་བཀའ་འགྱུར་བསྟན་འགྱུར་ཟེར་བ་མང་པོ་ཅིག་ཡོད། ད་དེ་ཚོ་མང་པོ་ཅིག་གཤེན་ཀླུ་དགའ་ཟེར་བ་བླ་མ་ཅིག་སྐབས་ལ་བྱུང་རྒྱུ་རེད། ཁོ་རང་གི་ཅིག་གཏེར་ནས་བཏོན་པ་འདྲ་བོ་ད་གང་དུ་མང་པོ་ཅིག་བྱུང་། གང་ལྟར་ཀྱང་ཨོ་ད་ལྟར་ཅིག་ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་ད་ག་རེ་ཡིན་ན་སོ་སོ་གི་ལོ་རྒྱུས་ནང་ལ་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ཕེབས་འདུག་ཨ། ཡིན་ན་ཡང་ཁ་སང་དེ་རིང་ཕར་བལྟས་པ་ཡིན་ན་གཅིག་ཡོད་མ་རེད། ཆ་ཚང་གྲོངས་ཚར་ཡོད་མ་རེད། ང་ཚོ་དུས་རབས་འདི་ལ་མཚོན་ན་ཡང་སྐྱེས་བུ་དམ་པ་མང་པོ་ཅིག་བྱུང་བ་རེད་བ། ཡོད་མ་རེད། ད་རྙིང་མ་པ་ལ་མཚོན་ན་ཅིག་སྐྱབས་རྗེ་འཁྲུལ་ཞིག་རྡོ་རྗེ་འཆང་ཆེན་པོ་ད་ང་རང་གི་རྙིང་མའི་ཕྱོགས་ནས་རྩ་བའི་བླ་མ་ཅིག་ཡིན། དགོངས་པ་རྫོགས་ཚར་རེད། སྟག་ལུང་རྩེ་སྤྲུལ་ཟེར་བ་བླ་མ་སྐྱེས་བུ་དམ་པ་དགོངས་པ་རྫོགས་ཚར་འདུག་བ། པད་ནོར་རིན་པོ་ཆེ་རེད། དགོངས་པ་རྫོགས་ཚར་འདུག་དེ་ནས་བོད་ནང་ལོགས་ལ་མཚོན་ན། རྙིང་མའི་སྐྱེས་བུ་དམ་པ་མང་པོ་ཅིག་དགོངས་པ་རྫོགས་ཚར་རེད། ཅིག་མཁན་ཆེན་འཇིགས་མེད་ཕུན་ཚོགས་ཟེར་བ་དང་། དེ་ནས་ད་ལྟ་འདིའི་ག་རེ་ཟེར་གྲུབ་དབང་ལུང་རྟོགས་རྒྱལ་མཚན་ཟེར་བ་དང་། དེ་ནས་ད་ག་རེ་ཟེར། མཁན་པོ་ཨ་ཁྱུག་ཟེར་བ། དེ་ནས་ད་ག་རེ་ཟེར་མཁན་ཆེན་པད་མ་ཚེ་དབང་ཟེར་བ། དེ་ནས་ཁང་གསར་བསྟན་པའི་དབང་ཕྱུག་ཟེར་བ། རྙིང་མའི་ཕྱོགས་ནས་ཡིན་ན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་གང་ག་ཕེབས་ཚར་རེད། དགེ་ལུགས་ཕྱོགས་ནས་ཡིན་ན་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་སོང་ང་། ལོ་རྒྱུས་སྒང་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ཡོངས་སུ་རྫོགས་པ་དགེ་ལུགས་པ་རེད་བ། དེ་ནས་ང་རང་གི་དཔེར་ན་ཕ་ཡུལ་གྱི་ཕྱོགས་ནས་ན་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་རྗེ་ཙོང་ཁ་པ་ནང་བཞིན་ཅིག་བྱུང་ཡོད། དགེ་ལུགས་ཕྱོགས་ནས་ན་དགོངས་པ་རྫོགས་ཚར་རེད། དེ་མ་ཡིན་པའི་བླ་མ་སྐྱེས་བུ་དམ་པ་ཅིག་ཨ་ལགས་གུང་ཐང་རིན་པོ་ཆེ་ཟེར་བ་རེད་བ། སྐྱེས་བུ་དམ་པ་གང་ག་དགོངས་པ་རྫོགས་ཚར་རེད། ས་སྐྱ་གི་ཕྱོགས་ནས་ཡིན་ན་ད་ས་སྐྱ་གོང་མ་རྣམ་པ་གཉིས་ཡོད་རེད་བ། ག་རེ་ཟེར་ན་ས་སྐྱ་དེ་སྔོན་མ་ཡིན་ན་ཕལ་ཆེར་ལོ་200་ཟིག་ནས་བཟུང་སྟེ་ཕོ་བྲང་དེ་འདྲ་ས་སྐྱ་པའི་དགོན་པ་གཙང་ལ་ས་སྐྱ་དགོན་པ་འདུག་བ། དེ་ལ་ཕོ་བྲང་ཁག་བཞི་ཡོད་རེད། ད་ཡིན་ན་ཕོ་བྲང་གཉིས་དེ་ད་ཅིག་རྩ་སྟོང་འདྲ་ཆགས་ཚར་རེད། ད་ལྟ་ན་ཕོ་བྲང་གཉིས་ལྷག་ཡོད། སྒྲོལ་མ་ཕོ་བྲང་། ཕུན་ཚོགས་ཕོ་བྲང་། ཕུན་ཚོགས་ཕོ་བྲང་དེ་སི་ཡ་རེད། ང་ཚོ་འདི་ལ་ཡོད་བ་དེ་རེད། ད་ཕུན་ཚོགས་ཕོ་བྲང་གི་གདུང་འཛིན། སྐྱབས་རྗེ་ད་ལྟ་འདི་ག་རེ་ཟེར་ས་སྐྱ་བདག་ཆེན་རིན་པོ་ཆེ་དགོངས་པ་རྫོགས་སོང་ང་། དེ་ནས་དཔེར་ན་ཅིག་ཁམས་དང་འདི་ཕྱོགས་ལ་ཡིན་ན་སྔོན་མ་ཡིན་ན་ས་སྐྱ་གི་བླ་མ་སྐྱེས་བུ་དམ་པ་མང་པོ་ཡོད། རྒྱ་གར་ལ་ཡིན་ན་མཁན་ཆེན་ཨ་པེ་རིན་པོ་ཆེ་ཟེར་བ་རེད་བ་ཡ། ས་སྐྱ་ཅིག་ཆོས་རྗེ་ཁྲི་ཆེན་རིན་པོ་ཆེ་ཟེར་བ། འོ་དེ་འདྲ་ས་སྐྱ་ལ་ངོར་པ་ཚར་བ། ཅིག་རྫོང་པ། སྐྱེས་བུ་དམ་པ་གང་ག་ཕེབས་ཚར་རེད། བཀའ་བརྒྱུད་པ་ཡིན་ན་ད་ག་ནང་བཞིན་རེད། ད་ངོ་མ་ཡིན་ན་ཅིག་16པ་རིག་པའི་རྡོ་རྗེ། ཀརྨ་པ་སྐུ་ཕྲེང་16པ། འབོད་སྐུལ་རིན་པོ་ཆེ། བཀའ་བློན་རིན་པོ་ཆེ། འཇམ་མགོན་ཀོང་སྤྲུལ། གང་ག་ཆོས་རྒྱལ་དྲུང་པ། རེད་བ་ཡ། དགོངས་པ་རྫོགས་ཚར། འོ་ད་དེ་རེད། དཔེ་བཞག་ན་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་བ་ཅིག་ལྟེ་བ་ཡིན་ན་ཅིག་བོན་པོ་ཡིན་ན་སྨན་རིའི་ཁྲི་འཛིན་རྒྱ་གར་ནས་གཤེགས་སོང་བ། ལོ་ཁ་ཤས་སྔོན་ལ་གཤེགས་སོང་བ་རེད། བོད་ནང་ལ་ཡིན་ན་ང་ཚོ་ཕ་ཡུལ་དུ་བ་བོན་པོ་བླ་མ་མཁས་པ་ཅིག་ཡོད་རེད། ང་ཚོ་ཕ་ཡུལ་རང་ད་མ་རེད། ཕ་དུ་བ་རེད། ཨ་མདོ་རེབ་གོང་ཟེར་བ་དེ་ལ་ཨ་ལགས་བོན་རྒྱ་ཟེར་བ། ཨ་ལགས་བོན་རྒྱ་ཟེར་བ། འོ་དེ་འདྲ་མཁས་པ་མང་པོ་ཡོད་རེད། བླ་མ་ཆེན་པོ་དེ་འདྲ་མཁས་གྲུབ་གཉིས་ལྡན་ཡོད་རེད། དགོངས་པ་རྫོགས་ཡོད་མ་རེད། སུ་གང་ཡོད་མ་རེད། ད་ད་ལྟ་གང་ག་ག་རེ་ཡོད་རེད། དཔེར་ན་ལྷ་ས་པོ་ཏ་ལ་གི་ནང་མཇལ་བ་ཡིན་ན་པོ་ཏ་ལ་ཡོད་བ། རྒྱལ་བ་སྐུ་ཕྲེང་རིམ་བྱོན་ཆ་ཚང་སྐུ་ཕྲེང་13པ་བར་དུ་ད་ཆ་ཚང་མཆོད་རྟེན་སྐུ་གདུང་གི་མཆོད་རྟེན་པོ་ཏ་ལ་ནང་ལ་ཡོད་རེད། ད་བླ་མ་དེ་ཡོད་མ་རེད། ད་རུས་པ། ཁ་ཤས་ཡོད་དེ་འདྲ་རུས་པ་ཡིན་རེད། ཁ་ཤས་སྐུ་དམར་གདུང་ཟེར་ནས་སྐུ་གཟུགས་དེ་སྐམ་པོ་བཟོས་ནས་སྔོན་མ་ད་ལྟ་ཨི་ཇིབ་དུ་བ། སྔོན་མ་གི་ལོ་སྟོང་ཕྲག་ལྔ་དྲུག་སྔོན་གི་ཨི་ཇིབ་དུ་བཟོ། ཁོ་རང་ཚོ་གི་མི་གྲོངས་ཚར་བ་ཡིན་ན་རོ་དེ་ཨ་ནི་སྐམ་པོ་བཟོ། ཨ་ནི་རོ་དེ་ཉར་གི་འདུག་བ། ང་ཚོ་བོད་པ་ཡིན་ནའང་དམར་གདུང་ཟེར་གི་རེད། བླ་མ་སྐུ་གྲོངས་དགོངས་པ་རྫོགས་པ་ཡིན་ན། ད་གྲོད་ཁོག་འདི་ནང་ནས་ཕ་ཅིག་རྒྱུ་མ་དང་གློ་བ་མཆིན་པ་འདུག་བ། འདི་ཚོ་ཚུར་བླངས། ད་དཔེར་ན་དེ་བླ་མ་དེ་སྐུ་གཟུགས་དེ་ཁོག་པ་དེ་སྟོང་པ་བཟོ། ཨ་ནི་སྐུ་གཟུགས་ཀྱི་ནང་ལོགས་དེ་ལ་ཚྭ་བླུགས་ནས། ཚྭ་བླུགས་ནས་ཚྭ་བླུགས་ཚྭ་དེ་བརྗེ་བོ་རྒྱབ་བརྗེ་བོ་རྒྱབ་རྒྱབ། ཚྭ་དེ་ག་རེ་བྱ་གི་ཡོད་ཟེར་ན་གཟུགས་པོ་ནང་ལོགས་ཀྱི་ཁྲག་དང་ཆུ་སེར་དེ་ཚོ་ཚྭ་གི་ནང་ལ་འཐེན་འགྲོ་གི་ཡོད་རེད། ད་ཚྭ་ཁྲག་དང་ཆུ་སེར་ཡང་འཐེན་ད་རེས་འཐེན་སང་ཉིན་འཐེན་ཡ་ན་བ་ཅིག་ལ་ད་གཟུགས་པོའི་ནང་ལོགས་ལ་ཁྲག་མེད་ཆུ་སེར་མེད། ཨ་ནི་སྐམ་པོ་སྐམ་རྐྱང་རེད་བ། དེ་འདྲ་བྱས་ནས་ཨ་ནི་ད་དེའི་གཟུགས་པོའི་ནང་ལོགས་དེ་ལ་ད་ཅིག་སྐུ་གསུང་ཐུགས་རྟེན་འདྲ་བོ་ཕྱག་དཔེ་འདྲ་བོ་ད་དེ་འདྲ་མང་པོ་བཞག་ནས། ད་གཟུགས་པོ་གི་ཕྱི་ལོགས་དེ་ལ་གསེར་དེ་འདྲ་བྱུག་རེད་བ། དེ་འདྲ་བྱུག་ནས་ད་གཟུགས་པོ་དེ་ད་དེ་འདྲ་སྐྱིལ་ཀྲུང་ཅན་དེ་འདྲ་ཅིག་བསྡད་བཅུག་དེ་ནས་ད་གཟུགས་པོ་དེ་ད་ནི་མཆོད་རྟེན་ནང་ལོགས་ལ་བཞག་བཞག་རེད། འོ་ད་དེ་འདྲ་རེད། དཔེ་བཞག་ན་ད་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་ད་ནི་མཆོད་རྟེན་ཁོག་པ་ལ་ཡོད་རེད་མ་གཏོགས་དངོས་སུ་ཡོད་མ་རེད། འོ་དེ་རེད། ད་མི་རྟག་པ་འདི་དེ་གསུང་གི་ཡོད་རེད། དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་བསམ་པ་ཟེར་བ་དེ་དེ་རེད། ད་ང་ཚོ་ལ་མཚོན་ན་ཅིག་ང་རང་ལ་མཚོན་ན་ད་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བླ་མ་མང་པོ་ཅིག་ཡོད། མང་ཆེ་ཤོས་ད་རྙིང་མ་གི་ཕྱོགས་རེད། ད་དེ་ནང་ནས་བགྲེས་པ་མང་པོ་ཕེབས་ས་ཡོད་མ་རེད། བགྲེས་པ་མང་ཆེ་ཤོས་ཕེབས་ས་མི་འདུག་ད་འོ་ཡ། ད་ཅིག་ཁ་ཤས་རྣམ་ཐར་ཡོད། ཁ་ཤས་རྣམ་ཐར་ཡང་ཡོད་མ་རེད་ད། རྣམ་ཐར་ཙམ་ཡང་ཡོད་མ་རེད། རྣམ་ཐར་ཡོད་མཁན་དེ་ཚོ་ཅིག་རྣམ་ཐར་དེ་ཅིག་མ་འོངས་པ་ན་ལོ་ཅིག་200 300དེ་ཙམ་བསྡད་སྲིད་གི་རེད་བ། ད་ད་ལྟ་ང་ཚོ་བོད་པ་ཅིག་བོད་ཡིག་ཀློག་མཁན་ཁ་ཤས་ཅིག་ད་ནི་འདུག་བ། བོད་ཡིག་ཀློག་མཁན། ད་ལོ་200 300ཅིག་ལ་བོད་ཡིག་ཀློག་མཁན་ཡང་མེད། རྣམ་ཐར་དེ་ཅིག་ཨིན་ཇི་འདྲ་བོ་རྒྱ་མིའི་ཡི་གེ་འདྲ་བོ་ཡང་བསྒྱུར་མ་ཐུབ་པ་ཡིན་ན། ད་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་དཔེར་ན་མི་དེའི་ལོ་རྒྱུས་ཁོ་རང་རྦད་དེ་བརླག་སོང་བ་ད། ལོ་1000ཅིག་གི་རྗེས་ལ་མི་དེ་འདྲ་ཅིག་འཛམ་བུ་གླིང་ང་ཅིག་བྱུང་བ་ཁོ་རང་ཤེས་མཁན་ཁོ་རང་ཡོད་བ་མ་རེད་ད། ད་དེར་ད་མི་རྟག་པ་རེད་འདུག་བ། རྦད་དེ་ད་རྩ་བརླག་འདྲ་བོ་རྩ་མེད་འདྲ་བོ་རེད་ཤག་ཨོ་ཡ། ཨོ་དེ་བྱས་ཙང་དེ་ལ་ག་རེ་གསུང་གི་ཡོད་ཟེར་ན། ཐོག་དང་པོ་འཛམ་བུ་གླིང་འདི་མི་རྟག་པ་ཡིན་པ་ཅིག་བསམ། དེ་ནས་མ་དེའི་ནང་འགྲོ་བ་མི། དེའི་ནང་གི་མི་དང་སེམས་ཅན་དེ་ཚོ་མི་རྟག་པ་ཡིན་པ་དེ་ཅིག་བསམ་བློ་དང་། དཔེར་ན་individually རེད་བ། ང་ཚོ་མར་བབས་ཡོང་ནས་རིམ་པ་གཏིང་ཟབ་རུ་ཟབ་རུ་འགྲོ་ནས་ད་དེའི་ནང་ནས། འགྲོ་བ་སེམས་ཅན་འཛམ་བུ་གླིང་འདི་ཡོད། གླིང་ལ་ཡོད་པ་འདིའི་ནང་ནས་ད་ཅིག་མི་དེ་འདྲ་ཅིག་རྩ་ཆེན་པོ། དམ་པའི་སྐྱེས་བུ་དམ་པ་ཟེར་བ་དེ་རྩ་ཆེན་པོ་ཟེར་གི་ཡོད་རེད་བ་ཡ། ཅིག་important, precious རེད་བ། རྩ་ཆེན་པོ། ཨོ་ད་སྐྱེས་བུ་དམ་པ་རྩ་ཆེན་པོ་དེ་ཚོ་ཡང་མི་རྟག་པ་རེད། ང་ཚོ་གི་སྤྱིར་བཏང་བཤད་སྟངས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཟེར་བ་དེ། སངས་རྒྱས་ཟེར་བ་དེ་བདུད་བཞི་ལས་རྒྱལ་བ། ང་ནམ་རྒྱུན་རྒྱལ་བ་རྒྱལ་བ་ལབ་གི་འདུག་བ། རྒྱལ་བ་ཟེར་བ་དེ། ག་རེ་རྒྱལ་བ་ཟེར་ན་རྒྱལ་ཁ་ཐོབ་སོང་བ་དཔའ་བོ་འདྲ་བོ་རེད་བ། ག་རེ་ལས་རྒྱལ་སོང་བ་ཟེར་ན་བདུད་བཞི། སངས་རྒྱས་ཟེར་བ་དེ་བདུད་བཞི་ལས་རྒྱལ་དགོས་ཀྱི་ཡོད། བདུད་བཞི་ལས་མ་རྒྱལ་ན་ཁྱོད་སངས་རྒྱས་མ་རེད། ཡིན་གཅིག་མིན་གཅིག་བདུད་བཞི་ལས་རྒྱལ་དགོས་ཀྱི་ཡོད་རེད། བདུད་བཞི་དེ་བདུད་འདུག་བ། བདུད་ཟེར་བ་ད་ཞབས་ཀྱུ་བདུད་ད་བདུད་ཟེར་བ་དེ་བདུད། དེའི་ནང་དེ་ལ་འཆི་བདག་གི་བདུད་ཟེར་བ་ཅིག་ཡོད། འཆི་བདག་འཆི་བ། འོ་ཡ། འཆི་བདག་གི་བདུད་ལ་ནི་སྤྱིར་བཏང་མ་ར་མ་ར་ལབ་གི་འདུག་བ། མ་ར་ལས་ཕར་རྒྱལ་དགོས་ཀྱི་ཡོད་རེད། འོ་ཡ། སངས་རྒྱས་དེ་ཚོ་འཆི་བདག་ལས་རྒྱལ་སོང་བ་རེད་ཟེར་གི་ཡོད་རེད་ད། ཡིན་ན་ཡང་སངས་རྒྱས་ཡང་དཔེར་ན་ཐ་མ་དེ་ལ་དགོངས་པ་རྫོགས་དགོས་ཀྱི་འདུག་བ། ད་ལྟ་ང་ཚོ་གི་ཅིག་བཀའ་འགྱུར་བཀའ་འགྱུར་འདུག་བ། བཀའ་འགྱུར་བསྟན་འགྱུར། བཀའ་འགྱུར་དེ་ལ་རྒྱ་གར་ནས་བསྒྱུར་བཞག་རྒྱུ་ཕལ་ཆེར་དུམ་པ་110 གྲངས་13ན་ཅིག་ཡོད། ད་དེ་ས་ཆ་ས་ཆ་བཀའ་འགྱུར་གི་དེ་ནི་པར་མ་འདྲ་བ་རེད་བ་ཡ། སྡེ་དགེ་ལ་ཨ་ནི་པར་ཁང་ཅིག་ཡོད་རེད། དེ་ནས་ད་ལྟ་སྣར་ཐང་བཀའ་འགྱུར་ཡོད་རེད། ཤུལ་བཀའ་འགྱུར་ཡོད་རེད། འཇང་བཀའ་འགྱུར་ཡོད་རེད། ང་ཚོ་བོད་ལ་བཀའ་འགྱུར་གི་ད་ཤིང་པར་ཕལ་ཆེར་ལྔ་དྲུག་ཅིག་ཡོད་རེད། ད་དེ་ཤིང་པར་གི་ཆེ་ཆུང་རེད་བ། ཁ་ཤས་ལ་དུམ་པ་110་གྲངས་ཡོད་རྒྱུ་རེད། ཁ་ཤས་ལ་དེ་ལས་མང་ང་ཡོད་རེད་བ། དེའི་ནང་ལ་དེ་དཔེར་ན་སྡེ་དགེའི་བཀའ་འགྱུར་ནང་ལ་རྙིང་མ་རྒྱུད་འབུམ་དེ་གཅིག་ཆགས་ཡོད་རེད། རྙིང་མ་རྒྱུད་འབུམ་ལ་ཕལ་ཆེར་26་ཡིན་ན་ཅིག་ག་རེ་ཅིག་དེ་ན་མང་པོ་ཅིག་ཡོད་རེད། ད་ལྷ་ས་ནས་དཔེར་ན་ཅིག་པོ་ཏ་ལ་དུ་བ་ད་ན་རྒྱལ་བ་སྐུ་ཕྲེང་13་པའི་སྐབས་དུས་དེ་ལ་བཀའ་འགྱུར་བཞེངས་པའི་སྐབས་དུས་དེ་ལ་རྙིང་མ་རྒྱུད་འབུམ་དེ་ནང་ལ་བཅུག་ཡོད་མ་རེད། ཨོ་ད་རྙིང་མ་རྒྱུད་འབུམ་ཟེར་བ་དེ་སངས་རྒྱས་ཀྱི་གསུང་རྒྱུན་མ་རེད། ཅིག་བཻ་རོ་ཙ་ན་དང་དེ་འདྲ་རྗེས་སུ་ང་ཚོ་བོད་ནས་དེ་འདྲ་བློ་གསོ་འདྲ་བོ་ཅིག་ཁྱེད་ཚོ་རྙིང་མ་དེ་ཚོ་བཟོས་བཞག་རྒྱུ་རེད་མ་གཏོགས་དེ་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས་ཁོ་ཚོ་ཅིག་མ་བཅུག་པ་རེད། ཨོ་དེ་འདྲ་ད་ས་ཆ་ཁ་ཤས་ཁ་ཤས་བཅུག་གི་ཡོད། ཁ་ཤས་ཁ་ཤས་མ་བཅུག་པ། ད་གང་ལྟར་ཀྱང་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་བཀའ་འགྱུར་ནང་དེ་ལ་སྐལ་བཟང་མདོ་སྡེ་སྐལ་བ་བཟང་པོ་ཟེར་བ་ཅིག་ཡོད་རེད། གླེགས་བམ་པ་འདི་ཤོག་ལྡེབ་500་ཡོད་པ་ཅིག་ཡོད་རེད། སྐལ་བཟང་ཟེར་བ་ཅིག་ཡོད་རེད། ཨ་མདོ་བྱས་ན་སྐལ་བཟང་། ད་ལྷ་ས་བྱས་ན་སྐལ་བཟང་། མདོ་སྡེ་སྐལ་བ་བཟང་པོ་ཟེར་བ་ཅིག་ཡོད། དེའི་ནང་ལོགས་དེ་ལ་ག་རེ་གསུང་གི་ཡོད་ཟེར་ན། སངས་རྒྱས་1000་གི་ད་ལོ་རྒྱུས་དེ་གསུངས་ཡོད་རེད། ང་ཚོ་སྐལ་བཟང་གི་སངས་རྒྱས་1000་ལབ་གི་འདུག་བ། སྐལ་བཟང་སངས་རྒྱས་1000་ཟེར་བ། སངས་རྒྱས་1000་དེའི་ནང་གི་དེ་ཕར་ཀློག་ཡོང་བ་ཡིན་ན། ད་དེའི་ནང་ལོགས་དེ་ནས་སངས་རྒྱས་དཔེར་ན་སྐུ་ཚེ་ཐུང་ཤོས་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད། ལོ་100་མ་གཏོགས་བཞུགས་ཡོད་མ། ལོ་100་གི་ནང་ལོགས་ནས་ལོ་80་མ་གཏོགས་བཞུགས་མེད་བ། ཁོང་མ་ཡིན་པའི་སངས་རྒྱས་དེ་ཚོ་ཁ་ཤས་ལོ་དཔེར་ན་སྟོང་ཕྲག་བརྒྱད་ཁྲི་བརྒྱད་དང་འབུམ་ཁ་ཤས་ལོ་ས་ཡ་བཞི་གཉིས་དེ་འདྲ་འདུག་ད་ད་ལྟ་གི་དེའི་ཕྱག་དཔེ་དེའི་ནང་དེ་ལ་སངས་རྒྱས་དེ་ས་ཆ་ག་བ་ཅིག་འཁྲུངས་གི་ཡོད་བ། སངས་རྒྱས་དེ་ཡབ་ཀྱི་མཚན་ག་རེ་ཡིན། ཡུམ་གྱི་མཚན་ལ་ག་རེ་གསུང་གི་ཡོད། ཁོང་གི་དཔེར་ན་ད་ཅིག་ཁོང་ལ་སློབ་མ་ག་ཚོད་ཅིག་འདུག་གི་རེད། ཁོང་རིགས་དཔེར་ན་ཅིག་སྐུ་ཚེ་ག་ཚོད་ཅིག་བར་དུ་བཞུགས་གི་རེད། དགོངས་པ་རྫོགས་པའི་རྗེས་ལ་སྐུ་གདུང་དེ་ག་འདྲ་ཅིག་ཆགས་གི་རེད། དེ་ཆ་ཚང་ཡོད་རེད་ད། ད་དེའི་ནང་ལ་བལྟས་ཡོང་ན་གང་ལྟར་ཀྱང་སངས་རྒྱས་ཅིག་གསུང་བའི་སྐབས་དུས་དེ་ལ། མཇུག་དེ་ལ་ག་རེ་ཡོད་ཟེར་ན། ཨ་ནི་ད་སྐུ་ཚེ་གི་ཚད་དེ་རེད་བ། ཚེ་ཚད་ཟེར་ན་སྐུ་ཚེ་གི་ཚད་དེ་གསུང་གི་ཡོད། དེ་ག་རེ་གསུང་གི་ཡོད་ཟེར་ན་མི་རྟག་པ་རེད་བ། དེ་ཐ་མ་གཅིག་ལ་སངས་རྒྱས་ཡང་དགོངས་པ་རྫོགས་འགྲོ་ཟེར་གི་ཡོད་ད། སྤྱིར་བཏང་ཆ་ནས་བདུད་བཞི་ལས་རྒྱལ། འཆི་བདག་གི་བདུད། ཉོན་མོངས་པའི་བདུད། ལྷའི་བུའི་བདུད། ཕུང་པོའི་བདུད། འོ་བདུད་བཞི་ལས་རྒྱལ་གི་ཡོད་རེད་དེ། ཐ་མ་གཅིག་ལ་གང་ལྟར་དགོངས་པ་རྫོགས་རྫོགས་ཟེར་གི་ཡོད་ད། རེད་བ་ཡ། ཐ་མ་གཅིག་ལ་དགོངས་པ་མ་རྫོགས་རང་རྫོགས་རེད། དཔེ་བཞག་ན། མགོན་པོ་འོད་དཔག་མེད་རེད་བ་ཡ། ང་ཚོ་བདེ་བ་ཅན་ལ་སྨོན་ལམ་རྒྱག་གི་ཡོད། དཔེར་ན་ད་དེ་རིང་ཡིན་ན། ཚེས་པ་15་དེ་མགོན་པོ་འོད་དཔག་མེད་ཀྱི་དུས་ཆེན་རེད། རྗེ་བཙུན་སྒྲོལ་མ་གི་དུས་ཆེན་རེད། དག་པའི་ཞིང་བདེ་བ་ཅན་ཟེར་བ་ཅིག་འདུག་བ། བདེ་བ་ཅན། སངས་རྒྱས་འོད་དཔག་མེད་དེ་བདེ་བ་ཅན་ལ་བཞུགས་ཡོད་པས། བདེ་བ་ཅན་དག་པའི་ཞིང་། ད་ལྟ་ན་ང་ཚོ་བདེ་བ་ཅན་གྱི་སྨོན་ལམ་འདུག་ག་བདེ་སྨོན་བདེ་སྨོན་ཟེར་བ་ད། རྙིང་མ་དང་བཀའ་བརྒྱུད་དེ་ཚོ་ཤུགས་ཆེན་པོ་འདོན་གི་རེད། བདེ་སྨོན་ཟེར་བ། བདེ་སྨོན་ཅིག་འདུག་བ། ཆགས་མེད་བདེ་སྨོན་ཟེར་བ། ཁྱེད་དེ་ཤེས་ཉེན་ཡོད་ན། དེའི་ནང་ལ་ག་རེ་གསུང་གི་ཡོད་ཟེར་ན། ཉི་མ་གཅིག་སངས་རྒྱས་འོད་དཔག་མེད་དེ། མགོན་པོ་འོད་དཔག་མེད་དེ་ཡང་བདེ་བ་ཅན་དེ་དགོངས་པ་རྫོགས་འགྲོ་ཟེར་གི་ཡོད་རེད། འོ་ཡ། དག་པའི་ཞིང་ཁོ་རང་རེད། ང་ཚོ་གི་མ་དག་ཞིང་དེ་ན་མ་རེད། ད་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་བྱུང་ས་འདི་ད་ང་ཚོ་འདི་མ་དག་པའི་ཞིང་རེད་བ། འཛམ་བུ་གླིང་འདི་མ་དག་པ་རེད། ཡིན་ན་དག་པའི་ཞིང་ཁོ་རང་ནས་སངས་རྒྱས་དེ་ཚོ་ཉི་མ་གཅིག་ལ་དགོངས་པ་རྫོགས་འགྲོ་གི་འདུག་བ། འོ་དེ་རེད། ད་ག་རེ་ཟེར་ན་མི་རྟག་པ་ཡིན་པ་དེ་སྟོན་དགོས་གི་ཡོད་རེད། འོ་ད་དེ་འདྲ་རེད་དེ། གང་ལྟར་ཀྱང་དམ་པའི་སྐྱེས་བུ་ལ་གསུམ་སྟེ་མི་རྟག་པ་བསྒོམ་པ་ཟེར་བ། འོ་ད་ཕལ་ཆེར་དེ་རིང་འདི་ནས་བཞག་བཞག་ན་རེད་བ་ཡ། ཁྱེད་རྣམ་པ་གི་ཐུགས་བསམ་བཞེས། ཁ་སང་ཞུས་པ་ནང་བཞིན། བླ་མ་གི་ཕར་གསུངས་པའི་རྗེས་དེ་ལ་སློབ་མ་དེ་ཚོ་སོ་སོའི་ནང་ལ་འགྲོ་ནས་ག་རེ་བྱ་དགོས་ཟེར་ན་ཡིན་གཅིག་མིན་གཅིག་སྒོམ་དགོས་གི་ཡོད་རེད། འདི་འདུག་བ། སྒོམ་པ་སྒོམ་པ་སྒོམ་པ་འདུག་བ་ཡ། ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་བསྒོམ་པ་ཟེར་བ། འོ་ཡ། དམ་པའི་སྐྱེས་བུ་ལ་བསམ་སྟེ་ག་རེ་ཟེར། ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ་བསྒོམ་པ་ཟེར་བ། Meditate. You must meditate on impermanent. རེད་བ། དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་བསྒོམ་པ་ཟེར་བ། ཡིན་གཅིག་མིན་གཅིག་ཁྱེད་རྣམ་པ་གི་ང་ཚོ་ཆོས་ཁྲིད་རྗེས་མ་བར་དུ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་ཡོད་རེད། སེམས་མ་དངོས་གནས་དྲང་ནས་ཅིག་ག་རེ་ཟེར་བ། འགྱུར་བ་ཅིག་མ་ཐུབ་པ་དེ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་ཡོད། ད་མི་རྟག་པ་རེད་བ་ཟེར་ཕར་ཅིག་ཤིང་འདྲ་བོ་མཐོང་བ་ཡིན་ན་ཁོ་མི་རྟག་པ་ཡིན་པ་དེ་བསམ་བློ་བཏང་རེད་བ། མི་ཅིག་མཐོང་བ་ན་དེ་མི་རྟག་པ་ཡིན་པའི་བསམ་བློ་ཅིག་བཏང་། སོ་སོ་གི་སེམས་དེ་ལ་ཅིག་མི་རྟག་པ་ཟེར་བའི་བསམ་བློ་དེ་བརྟན་པོ་ཅིག་མ་ཆགས་པ་དེ་ཡང་བསྐྱར་ཡང་བསྐྱར་སྒོམ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་འོ་ཡ། དེ་ཅི་ལྟར་སྒོམ་ཟེར་བ་དེ་ཡིན་གཅིག་མིན་གཅིག་ཅིག་ང་ཚོ་ཅིག་ག་རེ་ཟེར། Concentration. ཅིག་ཞི་གནས་འདྲ་བོ་དང་རེད་བ་ཡ། ཅིག་དེ་འདྲ་མ་རེད། སྒོམ་ཟེར་བ་དེ། བླ་མས་ག་རེ་གསུངས་པ་དེ་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་ནས། སོ་སོ་གི་སེམས་དེ་ལ་བརྟན་པོ་ཅིག་ཉར་ཐུབ་པ། སོ་སོའི་སེམས་དེ་ལ་འགུལ་རྒྱག་ཅིག་ཡོང་བ། འོ་ད་དཔེ་བཞག་ན་དེ་རིང་ང་ཅིག་ཁ་འདོན་འདོན་སྙིང་མ་བྲོ་བ་ཡིན་ན་ལམ་སང་མི་རྟག་པ་དེ་དྲན་དགོས་ཀྱི་རེད་བ། འོ་ད་ང་ན་བ་ཡིན་ན་རེད། ཚ་བ་ཡིན་ན་རེད། ག་རེ་ཡིན་ན་རེད། ང་ ཆོས་པ་ཅིག་རེད་བ། ང་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་རེད། ང་ཡིན་གཅིག་མིན་གཅིག་ཆོས་དེ་སྒྲུབ་དགོས་ཟེར་བ་ཅིག་ཡོད་རེད་བ། དེ་མ་བྱས་ན་ང་ག་དུས་ཤི་ཧ་གོ་གི་མ་རེད། འོ་དེའི་བསམ་བློ་ཅིག་ཤུགས་ཆེན་པོ་ཡོང་དགོས་ཀྱི་ཡོད་རེད། ད་དེ་ལ་མི་རྟག་པ་རྒྱུད་ལ་སྐྱེས་ཟེར་གྱི་ཡོད་རེད། དང་པོ་དེ་ང་ཚོ་ཅིག་ཐོས་བསམ་སྒོམ་ཟེར། ཐོས་བསམ་སྒོམ་གསུམ་གསུང་གི་འདུག་བ། ཐོས་ཟེར་བ་དེ་བླ་མའི་དྲུང་ལ་ཞུས་པ་དེ་རེད། ཐོས་པ་དེ་རེད། བསམ་ཟེར་བ་དེ་སོ་སོའི་ནང་ལ་ཡོང་ནས་བསམ་བློ་བཏང་བ་རེད། ད་དེ་ལ་ད་དེའི་སྒང་དེ་ལ་ཅིག་བསམ་བློ་བཏང་བ་དེ་དེ་གཏིང་ཟབ་པོ་ཆགས་དེ་ལ་སྒོམ་ཟེར་གྱི་ཡོད་རེད། ཐོས་བསམ་སྒོམ། ཨོ་ཡ། དེ་བྱས་ཙང་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་གིས་འདི་སྒོམ་དགོས་པ་རེད་ད། སྒོམ་དགོས་ཡོད། དེ་བྱས་ཙང་འདི་ཕྱག་དཔེ་ཁོ་རང་ནང་ལ་སྒོམ་པ་སྒོམ་པ་སྒོམ་པ་གསུང་གི་ཡོད་པ་རེད། ཨོ་ཐུགས་རྗེ་ཆེ། འདི་ནས་མཚམས་བཞག་དེ་ནས་ཁྱེད་རྣམ་པ་བཀའ་འདྲི་གནང་ཡ་ཡོད་ན་ཨ་ནི་བཀའ་འདྲི་གནང་ན་འགྲིག་གི་རེད། ཐུགས་རྗེ་ཆེ་བླ་མ་ལགས། ཨོ་ལགས་སོ་ལགས་སོ། དེ་ནས་ང་ཚོ་བསྔོ་བ་སྨོན་ལམ་དེ་མཉམ་དུ་རྒྱག་གི་ཡིན་ད། ཨ་ནི་ཁྱེད་རྣམ་པ་གིས་ང་ལ་མཇུག་བསྡུས་གནང་། Repeat after me. མཇུག་བསྡུས་གནང་ནས། Yes. བསོད་ནམས་འདི་ཡིས། བསོད་ནམས་འདི་ཡིས། ཐམས་ཅད་གཟིགས་པ་ཉིད། ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི། ཐོབ་ནས་ཉེས་པའི། དགྲ་རྣམས། དགྲ་རྣམས། ཕམ་བྱས་ཀྱང་། ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི། སྐྱེ་རྒ་ན་འཆིའི། རྦ་རླབས། འཁྲུགས་པ་ཡི། སྲིད་པའི་མཚོ་ལས། འགྲོ་བ། འདྲེན་པར་ཤོག་ད་ང་ཚོ་ཡང་ག་རེ་ཟ། དེ་རིང་ཚེས་པ་15་འདི་མགོན་པོ་འོད་དཔག་མེད་དང་རྗེ་བཙུན་སྒྲོལ་མ་གི་དུས་ཆེན། བྱམས་པ་དང་སྙིང་རྗེ་གི་ད་དུས་ཆེན་འདྲ་བོ་ཉི་མ་ཁྱད་པར་ཅན་འདི། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག་གོང་ནས་གོང་དུ་འཕེལ་བར་ཤོག་ད་ང་ཚོ་སྙིང་རྗེ་གཅིག་པུ་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། ཤེས་རབ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ་ང་ཚོ་ཅིག་བསྟན་པ་འཛིན་པའི་སྐྱེས་བུ་དམ་པ། ད་རབ་བྱུང་ཡོད་པ་རེད། སྔགས་པ་ཡོད་པ་རེད། མི་སྐྱ་ཡོད་པ་རེད། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཁམས་བཟང་ང་། ཚེ་ཐག་རིང་ང་། ཨ་ནི་ཁོང་རྣམ་པ་གི་ཉམས་ལེན་ཡག་པོ་ཡོང་ང་། འཛམ་བུ་གླིང་ཞི་བདེ་ཡོང་ང་གི་སྨོན་ལམ་རྒྱག་དགོས་པ་རེད། ཕན་བདེ་འབྱུང་བའི། གནས་གཅིག་པུ། བསྟན་པ་ཡུན་རིང་། གནས་པ་དང་། བསྟན་འཛིན་སྐྱེས་བུ། དམ་པ་རྣམས། སྐུ་ཚེ་རྒྱལ་མཚན། བརྟན་གྱུར་ཅིག་ཨོ་ཐུགས་རྗེ་ཆེ། ད་དེ་རིང་ཆོས་ཁྲིད་དེ་མཇུག་གྲུབ་སོང་བ་རེད། ཡག་པོ་བྱུང་སོང་། དེ་རིང་དཔེ་ཅིག་དཔེ་སྐྱིད་པོ་བྱུང་། ཉི་མ་ཡག་པོ་ཅིག་ལ། ཐུགས་རྗེ་ཆེ་གནང་། ཟུམ་དེ་ཡག་པོ་འདུག་ཟུམ་དེ་ཡག་པོ་འདུག་བ། ཨ་ནི་ད་ཆོས་ཁྲིད་རྗེས་མ་དེ་ག་དུས་ཅིག་ཡིན་ན། ང་ཚོ་དེ་རིང་གཏན་འཁེལ་བ་ཡིན་ན། དེ་རིང་གཏན་འཁེལ་ན་དེ་ཕལ་ཆེར།